གང་ཞིག་བྱང་ཆུབ་ཤིང་དབང་དྲུང་དུ། བདུད་སྡེ་དཔུང་བཅས་ས་དང་མཁའ་ལ་ཀུན་ཁྱབ་ཅིང་། རྡོ་རྗེ་མདུང་ཐུང་དང་ནི་འཁོར་ལོ་མེ། དང་རི་དང་གངས་རིའི་ཕྲེང་བའི་ཆར་འབེབས་པ། རྫུ་འཕྲུལ་རྣམ་པར་འཕྲུལ་བྱེད་སྟོབས་ལྡན་མེ་ཏོག་མདའ་བཅས་བྱང་ཆུབ་བཟློག་ཕྱིར་བརྩོན་པ་རྣམས། བྱམས་པའི་ཐུགས་ཀྱིས་ལེགས་པར་ཕམ་མཛད་རྫོགས་པའི་སངས་རྒྱས་གང་ཉིད་དེ་ལ་གུས་ཕྱག་འཚལ། གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། དེ་བཞིན་སློབ་མར་གྱུར་པ་གང་སུ་དག། དེང་འདིར་སྟོན་པའི་ཆོས་ཀྱི་ཆར་འབེབས་ཀྱིས། ཉན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ན་མོ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། གསུང་གཅིག་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་དབྱངས་ཡན་ལག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་འཇུག་པར་བགྱི། དེ་ནས་ད་དེ་རིང་འདི་ཁ་སང་གོང་དུ་ཨ་ནི་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ཀྱི་ལེགས་བཅོས་ལས་འཆར་གྱི་ཚོགས་པས་རེ་སྐུལ་ཞུས་པ་ནང་བཞིན་བྱས་ནས་སྔ་ལོ་ལྟར་འདི་ལོ་ཡང་དེ་ནས་མོན་གྷོ་འདོད་རྒུ་གླིང་གི་གཞིས་ཆགས་གཙོ་བྱས་པའི་གི་འཛམ་གླིང་ཡུལ་གྲུ་གང་སར་ཡོད་པའི་གི་ཨ་ནི་ད་སེར་སྐྱ་ཕོ་མོ་ཚོ་ལ་ཨ་ནི་ནང་ཆོས་ངོ་སྤྲོད་ཅིག་ཨ་ནི་གནང་ན་ཡག་པོ་འདུག་ཟེར་ནས་དེ་འདྲའི་རེ་སྐུལ་ཞུས་པ་ནང་བཞིན་བྱས་ནས་ད་དེ་རིང་འདི་ནས་མར་ཨ་ནི་ནང་ཆོས་ཨ་ནི་ངོ་སྤྲོད་མདོར་བསྡུས་ཅིག་མར་ཞུ་ཡས་ཡིན། དེ་ནས་དེ་མ་ཞུས་པའི་སྔ་རོལ་དུ་ཐོག་མར་དེ་ལ་ཨ་ནི་དེ་འདྲའི་གི་ནང་ཆོས་ངོ་སྤྲོད་དེ་ཉིད་གསན་གཟིགས་གནང་མཁན་གྱི་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ཀྱི་ཨ་ནི་མི་མང་སེར་སྐྱ་ཡོངས་དང་དེ་བཞིན་དུ་འཛམ་གླིང་ཡུལ་གྲུ་གང་སར་བཞུགས་པའི་གི་དྲ་གྲོགས་གསན་གཟིགས་གནང་མཁན་ཡོངས་ལ་ཨ་ནི་ང་ཚོ་ལེགས་བཅོས་ལས་འཆར་གྱི་ཚོགས་པའི་ཚོགས་མི་དང་དེ་ནང་བཞིན་གྱི་དཔལ་ལྡན་ས་སྐྱ་གྲྭ་ཚང་གི་འདུས་མང་ཡོངས་ཀྱི་ཚབ་བྱས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་འདི་ནས་མར་བྱས་ནས་ད་དེ་ལས་དོན་དེ་བྱེད་དགོས་པའི་དགོས་པ་དེ། ས་སྐྱ་པཎྜི་ཏ་གིས་ག་རེ་གསུངས་ཡོད་རེད་ཟེར་ན། མཁས་པས་གཞན་ལ་བཤད་པའམ་ཡང་ན་ཞི་བའི་ནགས་སུ་སྒྲུབ་ཟེར་ནས་གསུངས་ཡོད་རེད། ད་ཨ་ནི་སངས་རྒྱས་ཀྱི་ཨ་ནི་བཀའ་དེ་ནང་བཞིན་གྱི་རྗེས་འཇུག་གི་མཁས་པའི་བསྟན་བཅོས་ལ་ཨ་ནི་སློབ་སྦྱོང་བྱས་མྱོང་མ་དེ་ཚོ་གིས་བྱེད་ཡས་ཀྱི་ལས་ཀ་དེ་རིགས་མི་འདྲ་བ་གཉིས་བྱེད་དགོས་ཀྱི་ཡོད་རེད། གཅིག་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་ན། མཁས་པས་གཞན་ལ་བཤད་པའམ་ཟེར་དུས་ཡང་ན་གཞན་ལ་བཤད་པའི་སྒོ་ནས་ལུང་གི་ཆོས་ལ་ཨ་ནི་ཞབས་ཏོག་ཞུ་དགོས་ཀྱི་ཡོད་རེད། ཡང་ན་ཞི་བའི་ནགས་སུ་སྒྲུབ་ཟེར་དུས་ཡང་ན་ཨ་ནི་སོ་སོ་རང་ཉིད་དེ་ནང་བཞིན་གྱི་ཞི་བའི་ནགས་ཟེར་དུས་ས་ཆ་དབེན་པ་མཚམས་ཁང་ལྟ་བུ་བྲག་ཕུག་ལྟ་བུ་འོ་དེ་འདྲའི་གི་གནས་སུ་སོ་སོ་གཅིག་པུ་བསྡད་བྱས་ཨ་ནི་རང་གིས་གང་བཤད་པ་དེ་ཉིད་རང་གི་རྒྱུད་ཐོག་ལ་སྦྱར་བའི་སྒོ་ནས་སེམས་འདུལ་བའི་ཨ་ནི་སྤྱོད་པ་ལ་བསླབ་པའི་སྒོ་ནས་གང་ལྟར་ཡང་ཨ་ནི་སྒོམ་སྒྲུབ་ཉམས་ལེན་བྱེད་དགོས་ཀྱི་ཡོད་རེད་ཟེར་ནས་ད་དེ་འདྲས་ཅིག་གསུངས་ཡོད་རེད། དེ་གཞི་བཟུང་བྱས་ནས་ད་ད་ལན་དེ་ཨ་ནི་ད་ལམ་ཀ་དེ་འདྲས་ཀྱི་ད་ལས་ཀ་གཉིས་ཀྱི་ནང་ནས་མཁས་པས་བྱ་བར་འོས་པའི་གི་ཨ་ནི་ལས་ཀ་གཉིས་ཀྱི་ནང་ནས་དང་པོ་དེ་རེད་དེ་ཡོད་རེད། ད་དེ་ཨ་ནི་བཤད་པ་ལ་ཨ་ནི་སྐབས་དེ་དུས་ཨ་ནི་བརྗོད་གཞི་དང་མ་སོང་ན་ད་གཉིས་ཡོད་གསུམ་ཡོད་རེད། སྦྱིན་པ་གཏོང་དུས་ཀུན་སློང་ག་འདྲས་དགོས་མིན་དང་དེ་དང་འབྲེལ་ནས་ཨ་ནི་སྦྱིན་པ་གཏོང་ཡས་ཀྱི་ཕན་ཡོན་ག་འདྲས་ཡོད་མེད་དེའི་སྐོར་ཅིག་ཡོད་རེད། གཉིས་པ་དེ་ལ་ཁོང་ཁྲོའི་ཉེས་དམིགས་དང་དེ་ནང་བཞིན་གྱི་བཟོད་པའི་གི་ཕན་ཡོན། འོ་དེ་འདྲས་ཀྱི་ཨ་ནི་བརྗོད་གཞི་གཉིས་དེ་ཨ་ནི་ཁོང་རྣམ་པས་གོ་སྒྲིག་ཞུས་བཞག་དེ་གོ་སྒྲིག་ཞུས་པ་ནང་བཞིན་བྱས་ནས་ཨ་ནི་དེ་ནས་མར་དེའི་སྐོར་ལ་མདོར་ཙམ་ཞུ་ཡས་ཡིན། དེ་ནས་དང་པོ་དེ་དེ་ནས་མར་ཀུན་སློང་དེ་སྐོར་དེ་སྦྱིན་པ་གཏོང་དུས་ཀུན་སློང་ཟེར་གྱི་འདུག་ཀུན་སློང་ག་འདྲས་དགོས་མིན་དེ་དང་འབྲེལ་ནས་ཨ་ནི་ངས་ཀུན་སློང་གི་སྐོར་དེ་མར་ཨ་ནི་ཞུ་ཡས་ཡིན། གང་ཡིན་ཟེར་ན་ད་ཀུན་སློང་དེ་གལ་ཆེན་པོ་ཞེ་དྲག་རེད་དེ་ཡོད་ད། གང་ཡིན་ཟེར་ན་ང་རང་ཚོ་གི་ལུས་ངག་གི་སྤྱོད་པ་དེ་ཨ་ནི་དགེ་མི་དགེ་ག་འདྲས་ཆགས་ཀྱི་ཡོད་མེད་དེའི་གི་མ་འོངས་པ་ན་སོ་སོ་ལ་ཨ་ནི་འབྲས་བུ་རྣམ་སྨིན་གྱི་འབྲས་བུ་ག་འདྲས་ཅིག་ཐོབ་ཀྱི་ཡོད་མེད་དེ་ཨ་ནི་དེ་ཨ་ནི་ལུས་ངག་གི་ལས་ཡར་བསྐུལ་མཁན་གྱི་ཀུན་སློང་དེ་ལ་རག་ལས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་དེ་ཀུན་སློང་དེ་ངོས་བཟུང་དགོས་དང་དེ་ནང་བཞིན་གྱི་ཀུན་སློང་དེ་ག་འདྲས་ཅིག་ཡོད་མེད་ཧ་གོ་དགོས་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད་དེ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་དེ་ནས་མར་ངས་ཀུན་སློང་དེ་མར་ཞུ་ཡོང་དུས་ཀུན་སློང་དེ་དོན་ཚན་བཞི་གི་ངོས་ནས་ཞུ་གི་ཡིན། ད་ངས་དོན་ཚན་ལ་བགོ་བཤའ་བརྒྱབ་ནས་བཞག་ཡོད། དེ་ག་རེ་ཡིན་ཟེར་ན། ཨ་ནི་མར་བཤད་མཁན་གྱི་ངོས་ནས་ཡིན་ན་ཡང་ཨ་ནི་བཤད་ཡས་ལ་ཨ་ནི་ལས་སླ་པོ་དང་དེ་ནང་བཞིན་གྱི་གྲ་འགྲིག་པོ། དེ་ནང་བཞིན་གྱི་ཉན་མཁན་གྱི་ངོས་ནས་ཡིན་ན་ཡང་ཉན་ཡས་ལ་དེ་ནང་བཞིན་གྱི་གྲ་འགྲིག་པོ་དང་བློ་ལ་བཟུང་བདེ་པོ་ཡོང་བ་གི་ཆེད་དུ་ངས་ཨ་ནི་དོན་ཚན་ཨ་ནི་བཞི་གི་ངོས་ནས་མར་བཤད་ཡིན། དང་པོ་དེ་ཨ་ནི་ཀུན་སློང་ཟེར་ན་གང་རེད། ད་ང་ཚོ་དང་པོ་དེ་ངོས་བཟུང་དགོས་ཀྱི་ཡོད་རེད། ཀུན་སློང་ཟེར་དེ་ག་འདྲས་ཅིག་རེད། དཔེར་མཚོན་ན་ང་ཚོ་ཨ་ནི་མི་གཅིག་ཨ་ནི་ལ་སོ་སོའི་ལས་ཀ་བསྐུལ་དགོས་ཡ་དང་མི་གཅིག་ཨ་ནི་ལ་སོ་སོའི་གི་སྐད་བཏང་དགོས་ན་དང་པོ་མི་དེ་ངོས་བཟུང་དགོས་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་ང་རང་ཚོས་དང་པོ་ཀུན་སློང་ཟེར་དེ་ཨ་ནི་ཕར་ཨ་ནི་ཀུན་སློང་ཟེར་དེ་ལ་ཕར་ཨ་ནི་ཞིབ་འཇུག་བྱས་པ་ལ་དང་པོ་ཀུན་སློང་ཁོ་རང་ཧ་གོ་དགོས་ཀྱི་ཡོད་རེད། དེ་ནས་སོང་ཙང་ཀུན་སློང་ཟེར་ན་ག་རེ་ལབ་ཀྱི་རེད་ཟེར་ལབ་འོང་དུས་ཀུན་སློང་ཟེར་ན་ང་རང་ཚོའི་ལུས་དང་ངག་གཉིས་པོ་དེ་ ལས་ཀ་ལ་སྐུལ་བར་བྱེད་མཁན་གྱི་བསམ་བློ་གཅིག་ལ་ཨ་ནི་ཀུན་སློང་ཟེར་ནས་ལབ་ཀྱི་ཡོད་རེད། བསམ་བློ་གཅིག་ལ་དེ་ཡང་བསམ་བློ་གཅིག་རེད་དེ་ཡོད་རེད་རེད་བ། བསམ་བློ་གཅིག་ལ་ཀུན་སློང་ཟེར་ནས་ལབ་ཀྱི་ཡོད་རེད། དེ་འདྲ་གི་ཀུན་སློང་དེ་ལ་ཀུན་སློང་དེ་དཔེར་ན་བྱས་ན་ག་འདྲ་ཅིག་རེད་ནང་བཞིན་རེད་ཟེར་ལབ་འོང་དུས་དཔེ་གཅིག་ངོས་ནས་ཞུས་ན་དཔེར་བྱས་ན་མོ་ཊ་གཏོང་མཁན་གྱི་ཁ་ལོ་བ་ནང་བཞིན་རེད་དེ་ཡོད་རེད་ད། དཔེར་བྱས་ན་མོ་ཊ་གཏོང་མཁན་གྱི་ཁ་ལོ་བ་དེ་གིས་རེད་བ། ད་མོ་ཊ་དེ་ཨ་ནི་མགྱོགས་པོ་དང་དལ་པོ་ག་ཚོད་འགྲོ་གི་ཡོད་མེད། དེ་ནང་བཞིན་འགྲོ་བའི་སྐབས་སུ་ཨ་ནི་བརྡབ་འཁྲུག་ག་ཚོད་བྱུང་གི་ཡོད་མེད། དེ་ནང་བཞིན་གྱི་མོ་ཊ་དེ་ཨ་ནི་གཙང་བཙོག་ག་འདྲ་ཡོད་མེད་དེ་ཚང་མ་དེ་ཨ་ནི་མོ་ཊ་གཏོང་མཁན་ཁ་ལོ་བ་དེ་ལ་རག་ལས་བསྡད་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་ང་རང་ཚོའི་ལུས་ངག་གི་སྤྱོད་པ་དེ་འཇིག་རྟེན་ཡ་རབས་དང་མཐུན་པར་འགྲོ་གི་ཡོད་མེད། དེ་ནང་བཞིན་གྱི་འཇིག་རྟེན་མ་རབས་དང་མཐུན་པ་ཞིག་ཆགས་ཀྱི་ཡོད་མེད། དེ་ནང་བཞིན་གྱི་ཆོས་དང་མཐུན་པ་ཅིག་འགྲོ་གི་ཡོད་མེད། དེ་ནང་བཞིན་གྱི་ཆོས་དང་འགལ་བ་ཅིག་ལ་འགྲོ་གི་ཡོད་མེད། དེ་ཚང་མ་དེ་སུས་སྡོམ་རྒྱབ་ཀྱི་རེད་ཟེར་ན་ཀུན་སློང་དེ་ལ་རག་ལས་བསྡད་ཀྱི་ཡོད། ཀུན་སློང་དེ་གིས་སྡོམ་རྒྱབ་ཀྱི་ཡོད། དེ་ནས་སོང་ཙང་ཨ་ནི་ཀུན་སློང་ཟེར་དེ་གལ་ཆེན་པོ་ཞེ་དྲག་རེད་དེ་ཡོད་རེད། དེ་ནས་གཉིས་པ་དེ་ཀུན་སློང་ལ་དབྱེ་ན་ག་ཚོད་ཡོད་རེད་ཟེར་ཏེ་ད་འདི་ཧ་གོ་གོ། ཀུན་སློང་ལ་དབྱེ་ན། ད་འདི་ཀུན་སློང་ལ་དབྱེ་ན་ཨ་ནི་ཆོས་མངོན་པ་མཛོད་ཀྱི་ནང་ལ་ཀུན་སློང་རྣམ་གཉིས་རྒྱུ་དང་ནི་དེ་ཡི་དུས་ཀྱི་སློང་ཞེས་བྱ་ཟེར་ནས་ཀུན་སློང་དེ་ལ་གཉིས་བཞག་ཡོད། ད་ང་ཚོ་ཀུན་སློང་གི་སྐད་ཆ་བཤད་ཡོང་དུས་མང་ཆེ་གཞི་བཞག་ས་དེ་སློབ་དཔོན་དབྱིག་གཉེན་གྱིས་བརྩམས་བཞག་པའི་ཆོས་མངོན་པ་དེའི་གི་གཞུང་དེ་ལ་གཞི་བཞག་གི་ཡོད། དེའི་སྐབས་སུ་ལ་རྒྱུ་དུས་ཀྱི་ཀུན་སློང་ཟེར་གཅིག་དང་འབྲས་དུས་ཀྱི་ཁ་ས་འབྲས་དུས་ཀྱི་ཀུན་སློང་ཟེར་ནས་གཉིས་བཞག་གི་ཡོད་རེད་བ། དེའི་སྐབས་སུ་རྒྱུ་དུས་ཀྱི་ཀུན་སློང་ཟེར་དེ་ག་རེ་ཟེར་ན། ང་རང་ཚོ་ཨ་ནི་ལས་ཀ་དེ་མ་བྱས་པའི་སྔ་རོལ་དུ་ཨ་ནི་ལས་ཀ་དེ་དང་དེ་བྱེད་དགོས་པ་བསམ་པའི་གི་བསམ་བློ་ཅིག་ཡོད་རེད། དེ་ལ་རྒྱུ་དུས་ཀྱི་ཀུན་སློང་ཟེར་གྱི་ཡོད་རེད། དཔེར་ན་ཆ་བཞག་ན། དཔེ་མཚོན་གཅིག་ཞུས་པ་ར་ཅིག་ཡིན་ན། དཔེར་ན་ཆ་བཞག་ན་དེ་རིང་དགོང་དག་ཉལ་བའི་གནས་སྐབས་སུ་ལ། སང་ཉིན་ཞོགས་ཀས་ངས་ཞོགས་པ་ཆུ་ཚོད་6པ་ལ་ཡར་ལངས། དེ་ནས་ཨ་ནི་ཁ་དང་གདོང་པ་ལ་སོགས་པ་བཀྲུས། དེའི་རྗེས་ལ་ཨ་ནི་ལུས་རྩལ་ཏོག་ཙམ་རྩེ། དེའི་རྗེས་ལ་ཨ་ནི་མཆོད་ཁང་གད་བདར་བྱས། དེ་ནས་ཡོན་ཆབ་ཕུལ། དེ་ནང་བཞིན་གྱི་མཆོད་མེ་སྤར། ནས་དེ་ནང་བཞིན་གྱི་སྤོས་དང་བསང་ལ་སོགས་པ་བདུག་གི་ཡིན་བསམ་ནས་དེ་འདྲའི་ཅིག་ཨ་ནི་བསམ་བློ་ཅིག་ཨ་ནི་དེ་རིང་དགོང་དག་བཏང་ནས་བཞག་ན། དེ་ཨ་ནི་རྒྱུ་དུས་ཀྱི་ཀུན་སློང་ཟེར་བ་དེ་རྒྱུ་དུས་ཀྱི་ཀུན་སློང་རེད་དེ། ད་འབྲས་དུས་ཀྱི་ཀུན་སློང་ཟེར་དུས་ད་སང་ཉིན་ཞོགས་ཀས་ཆུ་ཚོད་6པ་ཟིན་ཚར་བའི་རྗེས་སུ་ཨ་ནི་ཡར་ལངས། དེ་ནས་ཨ་ནི་སོ་དང་ཨ་ནི་དེ་ནང་བཞིན་གདོང་པ་ལ་སོགས་པ་བཀྲུ་ཡི་གནས་སྐབས། དེ་ནང་བཞིན་གྱི་ལུས་རྩལ་སྦྱོང་བའི་གནས་སྐབས། དེ་ནང་བཞིན་གྱི་མཆོད་ཁང་གད་བདར་བྱེད་པའི་གནས་སྐབས། དེ་ནང་བཞིན་གྱི་ཨ་ནི་ཡོན་ཆབ་དང་དེ་ནང་བཞིན་གྱི་མཆོད་མེ་དང་སྤོས་དང་བསང་ལ་སོགས་པ་དེ་འདྲའི་ཨ་ནི་མཆོད་པ་ཕུལ་བའི་གནས་སྐབས་ཀྱི་ཨ་ནི་ད་ཨ་ནི་བསམ་བློ་ཅིག་ཡོད་རེད། ཀུན་སློང་ཅིག་ཡོད་རེད། འོ་དེ་ཨ་ནི་འབྲས་དུས་ཀྱི་ཀུན་སློང་ཟེར་དེ་ད་དེ་རེད། ད་དེ་ཨ་ནི་དཔེ་མཚོན་གཅིག་གི་ངོས་ནས་ཞུས་ན་འབྲས་དུས་ཀྱི་ཀུན་སློང་དང་རྒྱུ་དུས་ཀྱི་ཀུན་སློང་གཉིས་ཀ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་གཉིས་དེ་གང་ཡིན་ཟེར་ན་རྒྱུ་དུས་ཀྱི་ཀུན་སློང་དེ་གིས་ང་རང་ཚོ་ལས་ཀ་དེ་ལ་འཇུག་པར་བྱེད་ཀྱི་ཡོད་རེད་རོ། ལས་ཀ་དེ་ལ་དང་པོ་འཇུག་བཅུག་མཁན་དེ་སུས་འཇུག་བཅུག་གི་ཡོད་ཟེར་ན་རྒྱུ་དུས་ཀྱི་ཀུན་སློང་དེ་གིས་འཇུག་བཅུག་གི་ཡོད་རེད། འབྲས་དུས་ཀྱི་ཀུན་སློང་དེ་གིས་ལས་ཀ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་འབྲས་དུས་ཀྱི་ཀུན་སློང་དེ་གིས་ལས་ཀ་དེ་ཨ་ནི་སྒྲུབ་པའི་གནས་སྐབས་སུ་ལས་ཀ་དེ་སྤུས་དག་པོ་ཡོང་ཡ་དང་། དེ་ནང་བཞིན་གྱི་ལས་ཀ་དེ་ཨ་ནི་ཕར་ཨ་ནི་མཇུག་རྫོགས་པར་བྱེད་པ། ལས་ཀ་དེ་ཁུངས་འཁྱོལ་བར་བྱེད་པ་དེ་སུས་བྱེད་ཀྱི་ཡོད་རེད་ཟེར་ན་འབྲས་དུས་ཀྱི་ཀུན་སློང་དེ་གིས་བྱེད་ཀྱི་ཡོད་རེད། དེ་ནས་སོང་ཙང་ཀུན་སློང་དེ་གཉིས་ཀ་ཡང་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཀྱི་ཡོད་རེད། ད་ཀུན་སློང་དེ་གཉིས་ཀྱི་དཔེ་མཚོན་ཅིག་ཞུས་པ་ར་བྱས་ན་དཔེར་ན་ཆ་བཞག་ན་ད་དེང་སང་ང་ཚོ་མང་ཆེ་མོ་ཊ་བཏང་མཁན་རྐྱང་རྐྱང་ར་ཧ་གོ་གི་རེད་བ། དཔེར་ན་ཆ་བཞག་མོ་ཊ་བཏང་བའི་གནས་སྐབས་སུ་རྒྱུ་དུས་ཀྱི་ཀུན་སློང་ཟེར་དེ་ག་འདྲའི་ནང་བཞིན་རེད་ཟེར་ན་ང་ཚོ་མོ་ཊ་མེ་སྤར་ཡས་ཀྱི་ད་ལྟ་ཅ་ལག་ཅིག་ཡོད་རེད་བ། ལྡེ་མིག་ཅིག་འོ་དེ་ནང་བཞིན་ཆགས་བསྡད་ཀྱི་ཡོད་རེད། ད་འབྲས་དུས་ཀྱི་ཀུན་སློང་དེ་ཨ་ནི་ག་འདྲའི་ནང་བཞིན་ཆགས་བསྡད་ཀྱི་ཡོད་རེད་ཟེར་ལབ་འོང་དུས་ཨ་ནི་མོ་ཊ་གཏོང་བའི་གནས་སྐབས་སུ་མོ་ཊ་མགྱོགས་པོ་བཏང་ཡས་དང་དལ་པོ་བཏང་ཡས་ཀྱི་སྣུམ་སྤྲད་ཡས་ཀྱི་ད་ལྟ་ཅ་ལག་ཞིག་འདུག་བ། རྐང་པ་གི་གནས་མལ་ཅིག་སྦག་སྦག་འདྲ་བོ་ན་ཨ་ནི་ལག་པ་གི་སྐོར་ར་རྒྱག་ཞིག་འདུག་ལག་པ་གཡས་ཕྱོགས་ལ། འོ་དེ་ནང་བཞིན་ཆགས་བསྡད་ཀྱི་ཡོད་རེད། དེ་ནས་སོང་ཙང་ཨ་ནི་རྒྱུ་དུས་ཀྱི་ཀུན་སློང་དང་དེ་ནང་བཞིན་གྱི་འབྲས་དུས་ཀྱི་ཀུན་སློང་ཟེར་དེ་ཨ་ནི་ཀུན་སློང་གི་དབྱེ་བ་གཉིས་དེ་རེད་དེ་ཡོད་རེད། དེ་ནས་ཡང་ནམ་ཞག་རྒྱུན་དུ་ཨ་ནི་ཀུན་སློང་དེ་ལ་ཨ་ནི་དབྱེ་བ་ཕྱེ་གི་ཡོད་རེད། དགེ་བའི་ཀུན་སློང་། མི་དགེ་བའི་ཀུན་སློང་། ལུང་མ་བསྟན་གྱི་ཀུན་སློང་ཟེར་ནས་ཡང་ཀུན་སློང་དེ་ལ་དེ་འདྲས་ཀྱི་དབྱེ་འབྱེད་ཅིག་བྱས་ཡོད་རེད། ད་འདི་ནང་ནས་ཨ་ནི་དགེ་བའི་ཀུན་སློང་ཟེར་དེ་ག་རེ་ལབ་ཀྱི་ཡོད་རེད་ཟེར་ལབ་འོང་དུས་ཨ་ནི་ང་ཚོ་ནམ་རྒྱུན་འདྲ་བོ་བཤད་པ་ན་ཨ་ནི་བསམ་བློ་ཨ་ནི་ཡག་པོ་ཅིག་གིས་རང་གཞན་ལ་ཨ་ནི་གནོད་པ་མེད་པར་ཨ་ནི་ཕན་པའི་གི་ཨ་ནི་བསམ་བློ་ཅིག་གིས་ཨ་ནི་ཀུན་ནས་བསླངས་སོང་ན་ཀུན་ནས་སློང་ཡག་གི་བསམ་བློ་དེ་ལ་ཨ་ནི་ད་དགེ་བའི་ཀུན་སློང་ཟེར། མདོར་ན་དགེ་བའི་ཀུན་སློང་ཟེར་དུས་ཡང་ན་ཨ་ནི་ཡང་ན་ཆོས་དང་མཐུན་པའི་ཀུན་སློང་། ཡང་ན་འཇིག་རྟེན་ཡ་རབས་དང་མཐུན་པའི་གི་ཨ་ནི་བསམ་བློ། འོ་དེ་ལ་ཨ་ནི་དགེ་བའི་ཀུན་སློང་ཟེར་ཟེར། མི་དགེ་བའི་ཀུན་སློང་ཟེར་ལབ་འོང་དུས་ཨ་ནི་ཅིག་བསམ་བློ་ངན་པ་ཅིག་ལ་མི་དགེ་བའི་ཀུན་སློང་ཟེར་བ། ད་ང་རང་ཚོ་ལུས་ངག་ཨ་ནི་ལས་ཀ་སྡུག་ཅག་ཅིག་བྱེད་བཅུག་མཁན། ལས་ཀ་ཨེ་ནི་རང་གཞན་ལ་གནོད་ཡས་ཀྱི་ལས་ཀ། ཡང་ན་ཨེ་ནི་འཇིག་རྟེན་ཡ་རབས་དང་ཨེ་ནི་འགལ་བའི་གི་ལས་ཀ། དེ་ནང་བཞིན་གྱི་ཆོས་དང་ཨེ་ནི་མི་མཐུན་པའི་ལས་ཀ། དེ་ནང་བཞིན་གྱི་ཨེ་ནི་སོ་སོ་གི་ཨེ་ནི་ཚོགས་པ་དེ་དང་དེའི་གི་ཁྲིམས་ལུགས་དང་མི་མཐུན་པའི་ལས་ཀ་བྱེད་བཅུག་མཁན་གྱི་ཨེ་ནི་སྐུལ་མཁན་སྐུལ་མ་བྱེད་མཁན་གྱི་བསམ་བློ་བྱེད་རོགས། འོ་ད་དེ་གྲས་དེ་ཚོ་ལ་མི་དགེ་བའི་ཀུན་སློང་ཟེར་ནས་ད་ཁྱབ་ཆེ་ས་ནས་བཤད་ན་ད་དེ་འདྲས་ཅིག་ལབ་ན་འགྲིག་གི། ལུང་མ་བསྟན་གྱི་ཀུན་སློང་ཟེར་ལབ་འོང་དུས། དེ་ནི་ག་རེ་རེད་ཟེར་ན་ད་དགེ་མི་དགེ་གང་ཡང་མ་ཡིན་པ། ཀུན་སློང་དགེ་མི་དགེ་གང་ཡང་མ་ཡིན་པའི་གི་ད་ཨེ་ནི་ལུང་མ་བསྟན་གྱི་ཀུན་སློང་ཟེར་ནས་ཅིག་བཤད་ཀྱི་ཡོད། ད་འདི་ཨེ་ནི་གལ་ཆེན་པོ་ག་འདྲས་རེད་ཟེར་ལབ་འོང་དུས་ད་འདི་ངས་དཔེ་ཡི་ངོས་ནས་ཞུས་ན་ཏོག་ཙམ་ལས་སླ་པོ་ཡོད་རེད། དཔེར་ན་ཆ་བཞག་ན་དགེ་བའི་ཀུན་སློང་ཟེར་དེ་གིས་ག་རེ་བྱེད་ཀྱི་རེད་ཟེར་ན། ག་རེ་ནང་བཞིན་རེད་ཟེར་ན། དཔེར་ན་ཆ་བཞག་ན་ང་རང་ཚོ་ཨེ་ནི་ཆུ་ལ་ཨེ་ནི་སྨན་ཅིག་བླུགས་སོང་ན་སྤྱིར་བཏང་ཆུ་ཁོ་རང་ལ་ནུས་པ་གང་ཡང་ཡོད་མ་རེད་དེ། ཡིན་ན་ཡང་ཆུ་དེ་ལ་སྨན་ཅིག་བླུགས་ནས་བཏུངས་སོང་ན་དེ་གིས་ཨེ་ནི་ཆུ་དེ་གིས་ང་རང་ཚོ་གི་ཨེ་ནི་གཟུགས་པོ་གི་ནད་གསོ་བ་དང་གཟུགས་པོ་གི་ལུས་སྟོབས་རྒྱས་པ་ལ་སོགས་པ་དེ་འདྲས་ཀྱི་ནུས་པ་རྩ་ཚང་བ་ཅིག་ཆགས་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་ཨེ་ནི་དགེ་བའི་གི་ཀུན་ནས་བསླང་བའི་སྒོ་ནས་ཨེ་ནི་ལུས་ཀྱི་ལས་ཀ་ཕྱག་འཚལ་བ་དང་བསྐོར་བ་བྱས་པ་ལ་སོགས་པ་དང་ལས་ཀ་གང་དང་གང་བྱས་ན་རེད། དེ་ནང་བཞིན་ངག་གི་ལས་ཀ་ཨེ་ནི་གཞན་དེ་ག་ནང་བཞིན་གྱི་གཞན་ལ་བསྟོད་པ་བརྗོད་པ་དང་དེ་ག་ནང་བཞིན་གྱི་ཨེ་ནི་ཅིག་སངས་རྒྱས་ཀྱི་ཡོན་ཏན་བརྗོད་པ་ལ་སོགས་པ་དེ་འདྲའི་གི་རིགས་གང་དང་གང་བྱས་སོང་ན་ཡང་དེ་ཚང་མ་དེ་ཨེ་ནི་ཅིག་སྨན་ལྟ་བུ། མདོར་ན་ཚེ་འདི་དང་ཕྱི་མ་གཉིས་ཀ་ལ་ཨེ་ནི་ཕན་ཐོགས་ཡོད་མཁན་གྱི་ཨེ་ནི་ལས་ཀ་ཅིག་ལ་ཡང་འགྱུར་ཐུབ་ཀྱི་ཡོད་རེད། དེ་འདྲ་སོང་ཙང་དགེ་བའི་ཀུན་སློང་ཟེར་དེ་ལ་ནུས་པ་དེ་འདྲ་ཅིག་ཡོད་རེད། དེ་ནས་མི་དགེ་བའི་ཀུན་སློང་ཟེར་དེ་ག་འདྲ་ནང་བཞིན་རེད་ཟེར་ལབ་འོང་དུས་དཔེར་ན་ཆ་བཞག་ན་ཆུ་ནང་ལ་དུག་བླུགས་བཞག་པ་ནང་བཞིན་རེད་དེ་ཡོད་རེད། ཆུ་ནང་ལ་དུག་བླུགས་བཞག་སོང་ཟེར་ན་དེ་འདྲའི་གི་ཨེ་ནི་དུག་བླུགས་པའི་ཆུ་དེ་གིས་ཨེ་ནི་ང་རང་ཚོ་གི་ལུས་ལ་ཨེ་ནི་ཕར་ཨེ་ནི་ན་བ་དང་དེ་ནང་བཞིན་ཤི་བ་ལ་སོགས་པ་དེ་འདྲའི་གི་ཨེ་ནི་དཀའ་ངལ་དེ་འདྲའི་གི་ཨེ་ནི་ད་ཆག་སྒོ་ཅིག་ཡོང་གི་ཡོད་རེད། དེ་ནང་བཞིན་བྱས་ནས་མི་དགེ་བའི་ཀུན་ནས་བསླང་བའི་སྒོ་ནས་ཨེ་ནི་ལུས་ཀྱི་ལས་དེ་ནང་བཞིན་ངག་གི་ལས་གང་དང་གང་བྱས་སོང་ན་ཡང་དེ་འདྲའི་གི་ལས་ཀ་དེའི་གིས་ཨེ་ནི་རང་ལ་ཚེ་འདི་ལ་ཡང་གནོད་པ་ཚེ་ཕྱི་མ་ལ་ཡང་གནོད་པ་ལ་སོགས་པའི་གི་དེ་འདྲའི་གི་སྡུག་བསྔལ་སྣ་ཚོགས་པ་ཅིག་ཨེ་ནི་ཡོང་བར་བྱེད་ཀྱི་ཡོད་རེད། དེ་ནས་ལུང་མ་བསྟན་གྱི་ཀུན་སློང་ཟེར་དེ་ད་ཆུ་དཀྱུས་མ་ནང་བཞིན་ཡོད་རེད། ཕན་གནོད་ཆེ་ཆུང་ཞེ་པོ་ཅིག་མེད་པ་རེད་བ། ཕན་གནོད་གང་ཡང་མེད་པའི་བཟོ་འདྲ་ཅིག་རེད་དེ་ཡོད་རེད་རེད་བ། འོ་དེ་ནས་སོང་ཙང་ཀུན་སློང་དེ་ལ་དེ་ནས་དགེ་མི་དགེ་ཨེ་ནི་ལུང་མ་བསྟན་གསུམ་ཟེར་ནས་ཨེ་ནི་བཞག་གི་ཡོད་རེད། དེ་ནས་ད་ཀུན་སློང་གི་རིམ་པ་རེད། ད་ཀུན་སློང་གི་རིམ་པ་དེ་ལ་མང་པོ་ཞེ་པོ་ཅིག་སླེབས་རེད་ད། དཔེར་ན་ཆ་བཞག་ན་ཀུན་སློང་དེ་ལ་དང་པོ་ཨེ་ནི་ཀུན་སློང་བཞག་འོང་དུས་ད་བསམ་བློ་ཅིག་རེད། དཔེར་ན་དེ་རིང་ཉི་མ་དེ་གཅིག་པུ་ཅིག་ལ་ངས་ཨེ་ནི་ཅིག་དཔེར་ན་སྲོག་གཅོད་པ་སྤང་གི་ཡིན་ཟེར་ལྟ་བུ་ཉི་མ་གཅིག་གི་ཀུན་སློང་གི་ཚད་ཅིག་དེ་ནས་འདིའི་བདུན་ཕྲག་དེ་ལ་ཨ་ནི་ངས་ཀྱི་ད་ཨེ་ནི་ཤ་ཟ་ཡ་སྤང་གི་ཡིན་ཟེར་ནས་དེ་འདྲའི་གི་ཀུན་སློང་ཅིག་ཨེ་ནི་ཟླ་བ་གཅིག་རིང་དཔེར་ན་ས་ག་ཟླ་བ་ལྟ་བུའི་ཟླ་བ་གཅིག་རིང་ལ་ངས་ཨེ་ནི་ཤ་ཟ་ཡ་ད་སྤང་གི་ཡིན། རྫུན་བཤད་ཡ་སྤང་གི་ཡིན་ཟེར་སོ་རོ། དེ་འདྲའི་གི་ཨེ་ནི་ཀུན་སློང་གི་ཨེ་ནི་ཕྱོགས་གཅིག་དེ་ནས་ཨེ་ནི་ལོ་གཅིག་ལ་ལོ་གཅིག་གི་རིང་ལ་ད་ལན་ལོ་གཅིག་གི་རིང་ལ་ངས་ལས་ཀ་འདི་དང་འདི་ཨེ་ནི་སྒྲུབ་ཐུབ་པ་བྱེད་ཀྱི་ཡིན་བསམ་པའི་གི་དེ་འདྲའི་གི་ཀུན་སློང་གཅིག་ཨ་ནི་དེ་ནང་བཞིན་གྱི་མི་ཚེ་གང་ཚང་ད་ངས་མི་ཚེ་གང་ཚང་ཨ་ནི་ད་ཨ་ནི་ཤ་སྤང་གི་ཡིན་ཟེར་ལྟ་བུ་དེ་འདྲའི་གི་མི་ཚེ་གཅིག་གི་རིང་གི་ཀུན་སློང་གཅིག་དེ་ནང་བཞིན་གྱི་ཨ་ནི་ད་དེ་ལས་ཀའི་ཀུན་སློང་མཐོ་ས་ནས་བཤད་ན་ཨ་ནི་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ལ་སོགས་པ་དེ་འདྲའི་གི་ཀུན་སློང་མང་པོ་ཅིག་ཡོད་དེ་རེད། ད་དེའི་ནང་ནས་ད་ཀུན་སློང་ཨ་ནི་ཆེས་མཆོག་ཏུ་གྱུར་པ་དེ་ད་ཨ་ནི་བྱམས་པ་དང་དེ་ནང་བཞིན་གྱི་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དེ་ཚོ་ཡིན་ཟེར་གསུངས་པ་རེད། དེ་ནས་ད་བྱམས་པ་གི་ཀུན་སློང་ཟེར་དུས་བྱམས་པ་ཟེར་ན་ག་ལབ་ཀྱི་རེད་ཟེར་ལབ་འོང་དུས། གཞན་ལ་ཨ་ནི་ཡག་པོ་ཅིག་བྱུང་ན། རེད་བ། གཞན་ལ་ཨ་ནི་ག་རེ་ཡིན་ན་བཀྲ་ཤིས་པ་ཅིག་བྱུང་ན་བསམ་པའི་གི་བསམ་བློ་ཅིག་རེད་བ། དེ་ཨ་ནི་བྱམས་པ་རེད། དེ་འདྲ་གི་གཞན་ལ་བཀྲ་ཤིས་པ་ཅིག་དང་གཞན་ལ་ཡག་པོ་ཅིག་གཞན་སྐྱིད་པོ་ཅིག་དེ་འདྲ་གི་བྱུང་ན་བསམ་པའི་བསམ་བློ་དེའི་གི་ཀུན་ནས་བསླང་བའི་སྒོ་ནས་ཨ་ནི་རང་གཞན་གྱི་ལས་ཀ་ལུས་ངག་གི་ལས་ཀ་གང་དང་གང་བྱས་སོང་ན་ཡང་དེ་ཨ་ནི་བྱམས་པས་ཀུན་ནས་བསླང་བའི་སྒོ་ནས་བྱས་པའི་ལས་ཟེར་ནས་དེ་ཨ་ནི་ལས་ནུས་པ་ཆེན་པོ་དགེ་བའི་ཀུན་སློང་གིས་ཀུན་ནས་བསླངས་པ་ཡིན་པ་སོང་ཙང་ལས་ནུས་པ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནང་བཞིན་གྱི་སྙིང་རྗེས་ཀུན་ནས་བསླང་བ་ཟེར་ལབ་འོང་དུས་སྙིང་རྗེ་ཟེར་ནས་ལབ་འོང་དུས་ཨ་ནི་གཞན་ལ་གཞན་སྡུག་བསྔལ་དེ་ལས་ཕར་ཐར་རོགས་བྱས་ན། གཞན་བཀྲ་མི་ཤིས་པ་དེ་ལས་ཐར་རོགས་བྱས་ན། གཞན་དཔེར་ན་ཆ་བཞག་ན་གནས་སྟངས་སྐྱོ་པོ་བྱས་ན་གནས་སྟངས་སྐྱོ་པོ་དེ་ལས་ཕར་ཐར་རོགས་བྱས་ན། དེ་ནང་བཞིན་གྱི་ཨ་ནི་གཞན་ཟ་རྒྱུ་འཐུང་རྒྱུ་ལ་སོགས་པ་དཀོན་པོ་ཡོད་པ་དེ་འདྲ་བྱས་ན་དེ་ཚོ་ལས་ཕར་ཐར་ནས་ཨ་ནི་ཅིག་ཟ་རྒྱུ་འཐུང་རྒྱུ་ཨ་ནི་རག་རོགས་བྱས་ན། དེ་ནང་བཞིན་གྱི་ཕྱུག་པོ་ཆགས་རོགས་བྱས་ན་བསམ་པའི་གི་བསམ་བློ་དེ་ལ་ཨ་ནི་སྙིང་རྗེ་གི་བསམ་བློ་འོ་ཟེར། དེ་འདྲའི་གི་བསམ་བློ་གཅིག་གིས་ཀུན་ནས་བསླང་བའི་སྒོ་ནས་ཨ་ནི་ལུས་ཀྱི་ལས་ངག་གི་ལས་གང་དང་གང་བྱས་སོང་ན་ཡང་ཨ་ནི་དེ་དང་དེ་ག་རེ་ཆགས་ཀྱི་ཡོད་ཟེར་ན་ལས་ནུས་པ་ཅན་ཞེ་པོ་ཅིག་ཆགས་ཀྱི་ཡོད། ད་དེ་ཚོ་ཨ་ནི་ཀུན་སློང་གི་ནང་ནས་ཀུན་སློང་ཨ་ནི་ཆེས་མཆོག་ཏུ་གྱུར་པ་དེ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་ད་ངེས་ ངེས་ལེགས་དོན་གཉེར་འདི་ཚོ་གིས་ད་གཙོ་བོ་ཡང་ན་ཨེ་ནི་ད་འཁོར་བ་ལ་ཨེ་ནི་ད་ངེས་འབྱུང་གི་བསམ་པས་ཨེ་ནི་ཟིན་བྱས་ཨེ་ནི་ཐར་པ་ཐོབ་འདོད་ཅིག་གི་བསམ་བློ། འཁོར་བ་དེ་ལས་ཕར་ཐར་རོགས་བྱེད་ན་བསམ་པའི་གི་ཨེ་ནི་བསམ་བློ་ཅིག་གི་སྒོ་ནས་ཨེ་ནི་ད་ལས་ཀ་གང་དང་གང་བྱས་སོང་ན་ཡང་དེ་ད་ཨེ་ནི་ངེས་ལེགས་སྒྲུབ་པའི་གི་ཨེ་ནི་ལས་ཀ་ཆགས་འགྲོ་གི་ཡོད་རེད། ཀུན་སློང་གི་དབང་གིས་རེད། དེ་ཚང་མ་དེ་ཀུན་སློང་གི་དབང་གིས་ཡིན་པ་རེད་དེ་ཡོད་རེད། དེ་ནས་ཨེ་ནི་ད་བརྗོད་གཞི་ངོ་མ་དེ་ད་འདི་རེད། སྦྱིན་པ་བཏང་དུས་ཨེ་ནི་ཀུན་སློང་ག་རེ་དགོས་ཀྱི་ཡོད་རེད། ད་འདི་སྤྱིར་བཏང་ཀུན་སློང་ཟེར་ཏེ་ང་ཚོ་ལས་ཀ་གང་དང་གང་བྱས་སོང་ན་ཚང་མ་ལ་ཡང་ཀུན་སློང་དགོས་ཀྱི་ཡོད་རེད། གང་ཡིན་ཟེར་ན་ཀུན་སློང་དེ་མེད་ཟེར་ན་ཨེ་ནི་ལས་ཀ་དེ་ཨེ་ནི་ཅིག་དོན་ཡོད་ད་ག་ལ་ལས་ཀ་དེ་ནུས་པ་ཡོད་པ་ཅིག་ཆགས་ཀྱི་ཡོད་མ་རེད། དེ་སོང་ཙང་ཀུན་སློང་དགོས་ཀྱི་ཡོད་རེད། ད་འདི་ན་ལྷག་པར་དུ་མཚན་གཞི་སྦྱིན་པ་ལྟ་བུ་ཅིག་ལ་སྦྱར་སོང་དུས། སྤྱིར་བཏང་སྦྱིན་པ་བཏང་པའི་སྐབས་སུ་ལ་ཀུན་སློང་དེ་ཨ་ནི་གཞན་ལ་ཕན་པའི་གི་ཨ་ནི་བྱམས་པ་དང་དེ་ནང་བཞིན་གྱི་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ལ་སོགས་པ་དེ་ཚོ་དགོས་པ་ཞེ་དྲག་རེད་རོ། དེའི་སྟེང་དུ་ལ་ཨ་ནི་ག་རེ་དགོས་ཀྱི་ཡོད་རེད་ལབ་འོང་དུས་ཨ་ནི་སྦྱིན་པ་བཏང་བའི་སྐབས་སུ་ལན་དང་རྣམ་སྨིན་ལ་རེ་བ་མེད་པ་ཟེར་གྱི་ཡོད་རེད། དཔེ་བྱས་ན་ང་རང་ཚོ་ཨ་ནི་སྦྱིན་པ་བཏང་འོང་དུས་དང་པོ་ཕར་སྦྱིན་པ་བཏང་། དེ་ནས་ཨ་ནི་ཚུར་ཅིག་རག་ན་བསམ་པའི་གི་ཨ་ནི་ཀུན་སློང་ཅིག་འཁྱེར་གྱི་ཡོད་རེད། དེ་ཨ་ནི་མེད་པ་ཅིག་དགོས་ཀྱི་ཡོད་རེད་ལབ་རེད། དེ་ཨ་ནི་ཡོད་སོང་ན་སྦྱིན་པ་ཨ་ནི་ཚད་དང་ལྡན་པ་ཅིག་ཆགས་ཀྱི་ཡོད་ས་མ་རེད་རོ། ད་དུང་མཚམས་མཚམས་སྦྱིན་པ་ཚད་དང་ལྡན་པ་ཅིག་མ་ཆགས་པའི་སྟེང་དུ་ལ་དང་པོ་སྐབས་འགའ་ཞིག་མཚམས་མཚམས་ལ་ཨ་ནི་ལོག་འཚོ་ཟེར་གྱི་ཡོད་རེད། རྙེད་པས་རྙེད་པ་འཚོལ་བ་ཟེར། དེ་ལ་ཨ་ནི་འགྲོ་ཡས་ཀྱི་ཨ་ནི་ཉེན་ཁ་ཡང་ཡོད་པ་ཡིན་པ་རེད། དེ་སོང་ཙང་ལན་ལ་རེ་བ་མེད་པ་ཟེར་ཅིག་ཨ་ནི་དེ་འདྲས་དགོས་ཀྱི་ཡོད་རེད་ལབ་རེད། དེ་ནས་རྣམ་སྨིན་ལ་རེ་བ་མེད་པ་ཟེར་དེ་འདྲ་ཅིག་དགོས་ཀྱི་ཡོད་རེད། རྣམ་སྨིན་ཟེར་དུས་ཨ་ནི་འབྲས་བུ་རེད། དཔེ་བྱས་ན་ད་ལན་ངས་སྦྱིན་པ་འདི་དང་འདི་བཏང་པ་ལ་བརྟེན་ནས་ཚེ་ཕྱི་མ་ལ་ང་རང་ཨ་ནི་ཕྱུག་པོ་ཆགས་པར་ཤོག་ང་ལ་ནོར་ལོངས་སྤྱོད་དེ་འདྲ་ཅིག་ཐོབ་པར་ཤོག་ཟེར་ཐོབ་ན་བསམ་པའི་དེ་འདྲའི་གི་རེ་བའི་སྒོ་ནས་བཏང་སོང་ན་ཡང་སྦྱིན་པ་ད་ཆགས་ཀྱི་ཡོད་རེད། དེ་ཡིན་ན་ཡང་ནུས་པ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་དེ་འདྲའི་གི་ཨ་ནི་འབྲས་བུ་ལ་རེ་བ་མ་བྱས་པར། དཔེར་ན་ཆ་བཞག་ན་ཞི་བ་ལྷ་གི་སྤྱོད་འཇུག་ནང་ལ། བདག་གིས་བྱང་ཆུབ་སྤྱོད་པ་ལ། འཇུག་པ་རྣམ་པར་བརྩམས་པ་ཡི། དགེ་བ་གང་དེ་ཡིས་འགྲོ་བ་ཀུན། བྱང་ཆུབ་སྤྱོད་ལ་འཇུག་པར་ཤོག་གསུངས་སོ། དཔེ་བྱས་ན་ཞི་བ་ལྷ་གིས་ཨ་ནི་ཁོ་རང་གི་ཨ་ནི་སྦྱིན་པ་ལ་དེ་ནང་བཞིན་ཚུལ་ཁྲིམས། དེ་ནང་བཞིན་བཟོད་པ་སྒོམ་པ། བརྩོན་འགྲུས་བརྩམས་པ། དེ་ནང་བཞིན་གྱི་བསམ་གཏན་ལ་མཉམ་པར་བཞག་པ། ཤེས་རབ་སྒོམ་པ་ལ་སོགས་པ་དེ་འདྲའི་གི་དགེ་བ་ཕར་ཕྱིན་དྲུག་གི་དགེ་བ་དཔག་ཏུ་མེད་པ་ཅིག་བྱས་ཡོད་རེད། དེ་ནང་བཞིན་གྱི་ཨ་ནི་བསྟན་བཅོས་ཆེན་པོ་སྤྱོད་འཇུག་བརྩམས་པ་རེད། དེ་འདྲའི་གི་དགེ་བ་དེ་གིས་ཨ་ནི་ང་རང་ཨ་ནི་ཡག་པོ་ཅིག་ཡོང་བ་མ་ཡིན་པ། དེའི་དགེ་བ་དེས་ཀྱང་ཨ་ནི་སེམས་ཅན་གཞན་དེ་ཚོ་ཨ་ནི་ཡག་པོ་ཅིག་བྱུང་བ་ཤོག་སེམས་ཅན་གཞན་དེ་ཚོ་ཚང་མ་དེ་ཨ་ནི་སྦྱིན་པ་བཏང་བའི་གི་དགེ་བ་དེ་ལ་བརྟེན་ནས་སེམས་ཅན་གཞན་དེ་ཚོ་ལ་ལོངས་སྤྱོད་ལྡན་པར་ཤོག་དེ་ནང་བཞིན་གྱི་ཚུལ་ཁྲིམས་སྲུང་བའི་གི་ཨ་ནི་དགེ་བ་དེའི་གི་མཐུ་དང་ནུས་པ་ལ་བརྟེན་ནས་སེམས་ཅན་གཞན་དེ་ཚོ་ཨ་ནི་སྡིག་པ་མི་དགེ་བ་ལས་ཨ་ནི་ཕར་ལྡོག་པར་ཤོག་ཟེར་ནས། དེ་ནང་བཞིན་གྱི་བཟོད་པ་སྒོམ་པའི་མཐུ་དང་ནུས་པ་ལ་བརྟེན་ནས་སེམས་ཅན་གཞན་དེ་ཚོ་ཨ་ནི་ཕར་ཨ་ནི་བཟོད་པའི་ཕ་རོལ་ཏུ་ཕྱིན་པ་དང་། དེ་ནང་བཞིན་གྱི་ཁོང་ཁྲོ་སྤང་བ་ལ་སོགས་པ་དེ་འདྲས་ཡོང་བར་ཤོག་ཟེར་ནས་འདུག་བྱས་ནས་ཕར་ཨ་ནི་རྣམ་སྨིན་ལ་རེ་བ་མེད་པ་ཅིག་ཨ་ནི་དེ་འདྲས་གསུངས་ཡོད། དེ་ནང་བཞིན་བྱས་ནས་ང་རང་ཚོས་ཀྱང་སྦྱིན་པ་བཏང་བའི་སྐབས་སུ་ཨ་ནི་ལན་དང་རྣམ་སྨིན་ལ་རེ་བ་མེད་པ་ཅིག་ངེས་པར་དུ་དགོས་ཀྱི་ཡོད་རེད་ཟེར་ནས་འོ་དེ་ཅིག་ཞུ་ཡས་ཡིན། དེ་ནས་ད་དེ་ནས་མར་སླར་ཡང་དེ་ནས་བརྗོད་གཞི་གཅིག་ལ་ཞུ་ཡས་དེ་ལ་ད་བརྗོད་གཞི་གཉིས་པ་དེ་རེད་བ། དེ་ལ་ད་སྦྱིན་པ་ཟེར། སྦྱིན་པའི་ཕན་ཡོན་དེ་མར་ཞུ་གི་ཡིན། ད་སྦྱིན་པ་དེ་ཡང་གལ་ཆེན་པོ་ཞེ་དྲག་རེད་དེ་ཡོད་རེད། དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ལབ་འོང་དུས། སློབ་དཔོན་ཟླ་བ་གྲགས་པ་གིས་དབུ་མ་འཇུག་པའི་ནང་ལ། སྐྱེ་བོ་འདི་ཀུན་བདེ་བ་མངོན་འདོད་ཅིང་། མི་རྣམས་བདེ་བའང་ལོངས་སྤྱོད་མེད་མིན་ལ། ལོངས་སྤྱོད་ཀྱང་ནི་སྦྱིན་ལས་བྱུང་མཁྱེན་ནས། ཐུབ་པས་དང་པོར་སྦྱིན་པའི་གཏམ་མཛད་དོ་ཟེར་གསུངས་པ་རེད། ག་རེ་ཟེར་ན། བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱིས་ཕར་ཕྱིན་དྲུག་གི་ནང་ནས་སྦྱིན་པ་དེ་དང་པོ་ལ་གསུངས་པ་རེད། དེ་གསུང་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ང་རང་ཚོ་མི་ཚང་མ་དེ་ལ་ད་མི་ཡིན་ན་རེད། དེ་ནང་བཞིན་གྱི་སེམས་ཅན་གང་དང་གང་ཡིན་ན་དེ་ལ་ཨ་ནི་ད་བདེ་བ་དགོས་ཀྱི་ཡོད་རེད་ལབ་རེད། འོ་ན་དེ་ལྟ་བུའི་བདེ་བ་དེ་ག་བ་ལ་བརྟེན་ནས་བྱུང་གི་ཡོད་རེད་ཟེར་ན། ལོངས་སྤྱོད་ལ་བརྟེན་ནས་བྱུང་གི་ཡོད་རེད་ལབ་རེད། འོ་ན་དེ་ལྟ་བུའི་ལོངས་སྤྱོད་དེ་ག་བ་ལ་བརྟེན་ནས་བྱུང་གི་ཡོད་རེད་ཟེར་དུས། དེ་ལྟ་བུའི་ལོངས་སྤྱོད་དེ་སྦྱིན་པ་ལ་བརྟེན་ནས་བྱུང་གི་ཡོད་རེད་ཟེར། དེ་འདྲ་སོང་ཙང་ཨ་ནི་སྦྱིན་པའི་ཉམས་ལེན་དེ་དང་པོ་གསུང་དགོས་ཀྱི་རྒྱུ་མཚན་དེ་འདྲ་ཅིག་ཡིན་ཟེར་གསུངས་པ་རེད། དེ་འདྲ་སོང་ཙང་ང་རང་ཚོ་བདེ་བ་དོན་དུ་གཉེར་མཁན་དེ་གིས་ཨ་ནི་བདེ་བ་དོན་དུ་གཉེར་མཁན་དེ་ཚོ་གིས་བདེ་བ་ཐོབ་པར་བྱེད་པ་ལ་ལོངས་སྤྱོད་དགོས་ཀྱི་ཡོད་རེད། ལོངས་སྤྱོད་ཐོབ་པར་བྱེད་པ་ལ་ལོངས་སྤྱོད་ཐོབ་པ་ལ་རྒྱུ་གཉིས་དགོས་རེད། ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་པའི་རྐྱེན་ཟེར་ནས་གཉིས་དགོས་ཀྱི་ཡོད་རེད། དེའི་ནང་ནས་ཉེར་ལེན་གྱི་རྒྱུ་དེ་ཨ་ནི་ཚེ་འདི་ལ་སོ་སོ་གིས་ད་ཨ་ནི་གཞན་ལ་ཨ་ནི་སྦྱིན་པ་བཏང་ཡ་དེ་རེད་དེ་ཡོད་རེད། དེའི་རྒྱུ་མཚན་གྱིས་ང་རང་ཚོ་བདེ་བ་འདོད་མཁན་ཅིག་ཡིན་པའི་ཆ་ནས་ད་སྦྱིན་པ་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་ངས་དེ་སྦྱིན་པའི་གི་སྐོར་དེ་ཡང་ཨ་ནི་དོན་ཚན་རིགས་མི་འདྲ་བ་དྲུག་ཙམ་གྱི་ངོས་ནས་མར་ཞུ་གི་ཡིན། དང་པོ། ད་ད་གིན་གོང་དུ་ཞུས་པ་དང་གཅིག་པ་གཅིག་རྐྱང་རེད་དེ། དང་པོ་ང་ཚོ་སྦྱིན་པའི་ཉམས་ལེན་བྱེད་པར་བྱེད་པ་ལ་ཨ་ནི་སྦྱིན་པ་ཁོ་རང་ངོས་བཟུང་དགོས་ཀྱི་ཡོད་རེད། སྦྱིན་པ་ཟེར་ན་ག་འདྲས་ཅིག་རེད། དཔེ་ཆ་ཅ་ལག་ཅིག་ ང་ཚོ་ཨ་ནི་ཉོ་དགོས་ཀྱི་འདུག་ན་དང་པོ་ཅ་ལག་དེ་སོ་སོས་ངོས་ཟིན་དགོས་ཀྱི་ཡོད་རེད་བ། དེ་ནང་བཞིན་བྱས་ནས་སྦྱིན་པ་ཟེར་ན་ག་རེ་རེད། དང་པོ། སྦྱིན་པ་ལབ་འོང་དུས་ཨ་ནི་ང་རང་ཚོ་གི་སེམས་ཀྱི་བསམ་བློ་ཅིག་རེད་དེ། བསམ་བློ་ག་འདྲས་ཅིག་རེད་ལབ་འོང་དུས་གཏོང་སེམས་ཅིག་རེད། ངས་འདི་དང་འདི་ཨ་ནི་གཞན་ལ་ཨ་ནི་སྤྲད་དགོས་པ། གཞན་ལ་སྦྱིན་དགོས་པ། འོ་དེ་འདྲས་ཀྱི་ཨ་ནི་བསམ་བློ་དེ་ལ་སྦྱིན་པ་ཟེར་ནས་ལབ་ཀྱི་ཡོད་རེད། དཔེར་ན་བྱས་ན་སྤྱོད་འཇུག་ནང་ལ་སློབ་དཔོན་ཆེན་པོ་ཞི་བ་ལྷས་བདོག་པ་ཐམས་ཅད་འབྲས་བཅས་ཏེ། སྐྱེ་བོ་ཀུན་ལ་གཏོང་སེམས་ཀྱིས་ཟེར་གསུངས་པར་གཏོང་སེམས་ཅིག་དགོས་ཀྱི་ཡོད་རེད་ང་རང་ཚོ་ལ། དེ་སོང་ཙང་སྦྱིན་པ་ཟེར་ན་གཏོང་སེམས་ཅིག་རེད་དེ་ཡོད་རེད་ཨེ་ལར། དེ་ནས་ད་སྦྱིན་པ་དེ་ལ་དབྱེ་བ་རིགས་མི་འདྲ་བ་ག་ཚོད་ཡོད་རེད་ཨེ་ཟེར་ལབ་འོང་དུས། སྦྱིན་པ་དེ་ལ་དབྱེ་ན་ཟང་ཟིང་གི་སྦྱིན་པ། དེ་ནང་བཞིན་གྱི་མི་འཇིགས་པའི་སྦྱིན་པ། དེ་ནང་བཞིན་གྱི་ཆོས་ཀྱི་སྦྱིན་པ་ཟེར་ནས་སྦྱིན་པ་རིགས་མི་འདྲ་བ་གསུམ་ཡོད་རེད། དེའི་ནང་ནས་ཟང་ཟིང་གི་སྦྱིན་པ་ཟེར་ན་ག་ལ་ཡོད་ཟེར་ན་ཟང་ཟིང་ཟེར་ན་ཅ་ལག་རེད། ང་རང་ཚོའི་མི་ལ་ཟ་རྒྱུ་འཐུང་རྒྱུ་དེ་ནང་བཞིན་གྱི་གོན་ཡས་ཀྱི་དུག་ལོག་དེ་ནང་བཞིན་གྱི་བསྡད་ས་ཀྱི་ཁང་པ་ས་ཆ་དེ་འདྲས་ཀྱི་ཅ་ལག་གི་རིགས་ཨ་ནི་གཞན་ལ་སྤྲད་སོང་ན་དེ་ལ་ག་ལ་ཡོད་ཟེར་ན་ཟང་ཟིང་གི་སྦྱིན་པ་ཟེར་གསུང་གི་རེད། དེ་ཀྱང་ཟང་ཟིང་གི་སྦྱིན་པ་རེད་དེ། དེ་ནས་གཉིས་པ་མི་འཇིགས་པའི་སྦྱིན་པ་ཟེར་དེ་རེད། མི་འཇིགས་པའི་སྦྱིན་པ་ཟེར་དེ་ག་རེ་རེད་ཟེར་ལབ་འོང་དུས། མི་འཇིགས་པ་ཟེར་དེ་ཞེད་སྣང་མེད་པ། དཔེར་ན་ཆ་བཞག་ན། སེམས་ཅན་གཅིག་ཨ་ནི་ས་ཐོག་ལ་བསྡད་མཁན་གྱི་སེམས་ཅན་འབུ་གྲོག་མ་ལྟ་བུ་གཅིག་ཨ་ནི་ཆུ་ནང་ལ་ཟགས་བསྡད་ཡོད་ན་ད་ཁོ་ལ་ཞེད་སྣང་ཞེ་པོ་ཅིག་ཡོད་རེད། ད་ང་ཤི་སོང་བསམ་པའི་གི་ཨ་ནི་ཞེད་སྣང་དང་དངངས་སྐྲག་ཞེ་པོ་ཅིག་ཡོད་དེ་རེད་ད། དེ་ནས་སོང་ཙང་ད་དེ་ང་རང་ཚོས་ཁོ་དེ་ཆུ་དེ་ནས་མར་བཏོན་ནས་ཨ་ནི་ས་ཆ་སྐམ་པོ་གཅིག་སྒང་ལ་བཞག་སོང་ན་ཁོ་ལ་ཨ་ནི་དེ་འདྲས་ཀྱི་ཤི་སོང་བསམ་པའི་གི་ཨ་ནི་འཇིགས་པ་ལས་ཕར་གྲོལ་ནས་ཁོ་ཞེད་སྣང་མེད་པ་ཆགས་འགྲོ་གི་རེད། འོ་དེ་ལ་ཨ་ནི་མི་འཇིགས་པའི་སྦྱིན་པ་ཟེར་དེ་རེད། དེ་ནང་བཞིན་བྱས་ནས་ང་རང་ཚོ་ཨ་ནི་ནམ་རྒྱུན་ང་ཚོ་ཨ་ནི་སེམས་ཅན་གསོད་ངེས་ཅན་གྱི་སེམས་ཅན་ཚེ་ཐར་བཏང་ཡག་གི་རིགས་ཤིག་འདུག་འོ་དེ་ཚང་མ་ཡང་ཨ་ནི་སྦྱིན་པ་རེད། དེ་ཚོ་དེ་ནི་སྦྱིན་པའི་ནང་ནས་ཀྱང་སྦྱིན་པ་དཔེ་མི་སྲིད་ཀྱི་རླབས་ཆེན་པོ་རེད། གང་ཡིན་ཟེར་ན། ང་རང་ཚོ་མི་ཡིན་ན་རེད། དུད་འགྲོ་ཡིན་ན་རེད། སེམས་ཅན་གང་དང་གང་ལ་ཡིན་ན་ཡང་རྩ་ཆེ་ཤོས་ཀྱི་རྩ་ཆེ་ཤོས་དེ་ག་རེ་ཟེར་ལབ་འོང་དུས་ཅིག་སྐད་ཆ་དྲིས་ཡོང་ན་སྲོག་དེ་རྩ་ཆེ་ཤོས་རེད་དེ་ཡོད་རེད་ད། སྲོག་ལས་རྩ་ཆེ་ག་གུ་ཅི་ཡོད་མ་རེད། དེ་རིང་སོང་ཙང་ང་རང་ཚོས་ཨ་ནི་སེམས་ཅན་དེ་ལ་སྲོག་གི་སྦྱིན་པ་བཏང་འོང་དུས་དེ་ལས་ལྷག་ཡི་སྦྱིན་པ་ཅིག་ང་ཚོས་ཞེ་པོ་ཞེ་པོ་བཏང་ཐུབ་ཡས་མེད་པ་ཡིན་པ་རེད། དེ་རིང་སོང་ཙང་མི་འཇིགས་པའི་སྦྱིན་པ་ཟེར་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད། དེའི་དཔེ་མཚོན་ཡང་བསྐྱར་ཅིག་ཞུས་ན། དེ་ནང་བཞིན་གྱི་སྐམ་ཐོག་ལ་གནས་པའི་སེམས་ཅན་ཚོ་ཆུ་ནང་ལ་ཟགས་བསྡད་པ་སོགས་བྱུང་ན་དེ་སྐམ་ཐོག་ལ་རང་འཇགས་བཏོན་པ། དེ་ནང་བཞིན་ཆུ་ནང་ལ་བསྡད་མཁན་གྱི་སེམས་ཅན་ཉ་དང་སྦལ་པ་ལྟ་བུ་དེ་ཚོ་ཨ་ནི་སྐམ་ཐོག་ལ་ཕར་སླེབས་བསྡད་ཡོད་ན་ཨ་ནི་དེ་ནང་བཞིན་དེ་ཕར་རང་འཇགས་ཨ་ནི་ཕར་ཆུ་ནང་ལ་ཕར་བླུགས་པ་ལ་སོགས་པ་བྱེད་པའི་སྒོ་ནས་ཨ་ནི་གཞན་གྱི་སྲོག་ཕར་སྦྱིན་པ་བཏང་བ་དེ་ལ་ཨ་ནི་མི་འཇིགས་པའི་སྦྱིན་པ་ཟེར། དེ་ག་ནང་བཞིན་བྱས་ནས་སེམས་ཅན་ད་མི་ཡིན་ན་རེད། སོ་སོའི་རོགས་པ་ཡིན་ན་རེད། དེ་འདྲའི་གྲས་ཚོ་ཨ་ནི་དཔེ་ཞེད་སྣང་དང་དངངས་སྐྲག་དང་དེ་འདྲའི་ཡོད་པའི་སྐབས་ལ་ཨ་ནི་སོ་སོ་གི་གདུང་སེམས་མཉམ་སྐྱེད་ལབ་དགོས་རེད། དེ་འདྲའི་གི་རོགས་པ་བྱས་པ། ཁོ་དེ་ཞེད་སྣང་དེ་ལས་ཕར་ཐར་ཡས་ཀྱི་ཨ་ནི་སེམས་གསོ་འདྲ་བོ་བྱས་པ། རོགས་སྐྱོར་བྱས་སོང་ན་དེ་ཡང་མི་འཇིགས་པའི་སྦྱིན་པ་ཟེར་ནས་དེ་ཨ་ནི་སྦྱིན་པ་གནས་རིམ་མཐོ་པོ་ཅིག་རེད་དེ་ཡོད་རེད། དེ་གི་ཨ་ནི་མི་འཇིགས་པའི་སྦྱིན་པ་ཟེར་དེ་རེད། དེ་ནས་ཨ་ནི་ད་ཆོས་ཀྱི་སྦྱིན་པ་ཟེར་དེ་ད་གཞན་ལ་ཨ་ནི་སློབ་གསོ་བརྒྱབ་པ་རེད་བ། ཆོས་དང་མཐུན་པའི་ཆོས་བཤད་པའི་སྒོ་ནས་ཨ་ནི་ཆོས་དང་མཐུན་པ་ཡོང་ཡས་ཀྱི་སློབ་གསོ་བརྒྱབ་ན་རེད། ཡང་ན་ཨ་ནི་འཇིག་རྟེན་ཡ་རབས་ཀྱི་སྐད་ཆ་བཤད་པའི་སྒོ་ནས་ཨ་ནི་འཇིག་རྟེན་ཡ་རབས་ཀྱི་སྤྱོད་པ་དང་མཐུན་པའི་གི་ཨ་ནི་སློབ་གསོ་བརྒྱབ་ན་རེད། དེ་ནང་བཞིན་གྱི་ཆོས་དང་མི་མཐུན་པ་ཕར་ཟློག་པའི་ཆེད་དུ་ཆོས་དང་མི་མཐུན་པ་དེ་ཚོ་གང་དང་གང་ཡིན་དེ་ཚོ་ངོ་སྤྲོད་བྱས་ན་རེད། དེ་ནང་བཞིན་གྱི་འཇིག་རྟེན་མ་རབས་ཀྱི་སྤྱོད་པ་དང་སྤྱོད་པ་ངན་པ་ལས་ཕར་གྲོལ་བའི་གི་ཆེད་དུ་ལ་ཨ་ནི་སྤྱོད་པ་ངན་པ་དེ་ཚོ་ཕར་ར་སྤྲོད་བྱས། དེ་ཚོ་གི་སྐྱོན་དེ་ཚོ་གང་ཡིན་མིན་ངོ་སྤྲོད་བྱས་པ། འོ་དེ་ཚོ་གྲས་ཚང་མ་དེ་ཨ་ནི་ཆོས་ཀྱི་སྦྱིན་པ་རེད་དེ་ཡོད་རེད། དེ་ནས་སོང་ཙང་ང་རང་ཚོ་སྦྱིན་པ་བཏང་ཡས་ཀྱི་རིགས་ག་ཚོད་ཡོད་རེད་ཟེར་ན་ཟང་ཟིང་གི་སྦྱིན་པ་ཡང་བཏང་ཡས་ཡོད་རེད། མི་འཇིགས་པའི་སྦྱིན་པ་ཡང་བཏང་ཡས་ཡོད་རེད། ཆོས་ཀྱི་སྦྱིན་པ་ཡང་འོ་དེ་འདྲ་བཏང་ཡས་ཡོད་རེད། ཨེ་ཟེར་ད་དེ་ཚོ་ངོས་བཟུང་སོང་ན་ཨ་ནི་སོ་སོའི་ལས་ཀ་དེ་ཚོ་ལ་སྤྲོ་བ་ཅིག་སླེབས་འོང་། འོ་དེ་ཡང་སྦྱིན་པ་རེད་བསམ་པའི་གི་བསམ་བློ་ཅིག་སླེབས་སོང་ན་ཨ་ནི་མི་འཇིགས་པའི་སྦྱིན་པ་དང་ཆོས་ཀྱི་སྦྱིན་པ་གཏོང་ཡས་ལ་སྤྲོ་བ་ཅིག་སླེབས་ཀྱི་རེ་བ་ཡོད་རེད། དེ་ནས་ད་སྦྱིན་པ་བཏང་ས་གི་ཡུལ་མི་འདྲ་བ་ག་ཚོད་ཡོད་རེད་ཟེར། ད་སྦྱིན་པ་བཏང་ས་གི་ཡུལ་དེ་ལ་ཨ་ནི་ཡོན་ཏན་གྱི་ཞིང་གཅིག་ཨ་ནི་དེ་ནང་བཞིན་གྱི་ཨ་ནི་སྡུག་བསྔལ་གྱི་ཞིང་གཅིག་དེ་ནང་བཞིན་གྱི་ཕན་ཐོགས་པའི་ཞིང་གཅིག་ཡོད་རེད་ད། ཡོན་ཏན་གྱི་ཞིང་དེའི་ནང་ལ་ཨ་ནི་ད་སངས་རྒྱས་དང་ད་དེ་ནང་བཞིན་གྱི་ཆོས་དགེ་འདུན་ལ་སོགས་པའི་དཀོན་མཆོག་གསུམ། དེ་ནང་བཞིན་གྱི་ཨ་ནི་བླ་མ་དགེ་བའི་བཤེས་གཉེན་ལ་སོགས་པ་དེ་དག་དེ་ཡོན་ཏན་གྱི་ཞིང་རེད་དེ་ཡོད་རེད། འོ་དེ་ཚོ་ཡང་ང་ཚོ་གི་ཨ་ནི་ཕྱག་དང་མཆོད་པ་བསྙེན་བཀུར་ལ་སོགས་པ་དེ་འདྲ་བྱེད་ས་གི་ཡུལ་རེད་དེ་ཡོད་རེད། ཨེ་ལ་དེ་ཚོ་ལ་ཕྱག་དང་མཆོད་པ་བསྙེན་བཀུར་ལ་སོགས་པ་བྱས་པ་ལ་བརྟེན་ནས་ཨ་ནི་ང་རང་ཚོའི་རྒྱུད་ལ་ཨ་ནི་སེར་སྣའི་དྲི་མ་སྦྱང་བ་དང་དེ་ནང་བཞིན་གྱི་ཨ་ནི་སྦྱིན་པའི་གི་ཡོན་ཏན་རྒྱས་པ་ལ་སོགས་པ་དེ་འདྲ་གི་ཚོགས་བསོད་ནམས་རླབས་པོ་ཆེ་ཅིག་ཆགས་བསགས་ཀྱི་ཡོད་ཅེས་གསུངས་པ་རེད། དེ་ནས་གཉིས་པ་དེ་ད་སྡུག་བསྔལ་གྱི་ཞིང་དེ་རེད། ད་སྡུག་བསྔལ་གྱི་ཞིང་དེ་ནད་པ་དང་དེ་ནང་བཞིན་གྱི་ཨ་ནི་ཅིག་མགོན་མེད་པ་དང་སྐྱབས་མེད་པ་དང་འོ་དེ་འདྲའི་གི་རིགས་དེ་ཚོ་ལ་ ང་ཚོ་གི་ཕན་ཐོགས་སོང་ན་དེ་བསོད་ནམས་དཔག་ཏུ་མེད་པ་ཡོད་ཟེར་གསུངས་པ། ལྷག་པར་དུ་ཨ་ནི་ཡུལ་ལ་ཨ་ནི་ས་འགུལ་བརྒྱབ་པ་དང་དམག་འཁྲུག་བྱུང་བ་དང་ཆུ་ལོག་བརྒྱབ་པ་དང་དེ་འདྲས་བྱུང་བ་ལ་བརྟེན་ནས་ཨ་ནི་ཡུལ་དེ་ལ་ཨ་ནི་ཅིག་དཔལ་འབྱོར་གྱི་དཀའ་ངལ་ཟ་རྒྱུ་འཐུང་རྒྱུ་གི་དཀའ་ངལ་འཕྲད་བསྡད་པའི་གི་ས་ཕྱོགས་དེ་དང་དེ་ལ་ཨ་ནི་སོ་སོས་ཀྱི་རོགས་པ་བྱས་སོང་ན་ཨ་ནི་དཔེ་མི་སྲིད་ཀྱི་ཨ་ནི་བསོད་ནམས་ཆེན་པོ་ཡོད་ཟེར་ནས་ཨ་ནི་ད་དེ་འདྲས་གསུངས་ཡོད་རེད། དེ་སྦྱིན་པ་བཏང་ས་སྡུག་བསྔལ་གྱི་ཞིང་དེ་རེད། ད་ཨ་ནི་སོ་སོ་ལ་བཀའ་དྲིན་ཡོད་ས་གི་ཞིང་དཔེ་ཆ་ན་སོ་སོའི་ཕ་མ་ལྟ་བུ་སོ་སོ་ལ་བཀའ་དྲིན་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད་རེད་བ། བཀའ་དྲིན་ཆེན་པོ་ཡིན་པ་སོང་ཙང་ཨ་ནི་སློབ་དཔོན་ཀླུ་སྒྲུབ་ཀྱིས་ཨ་ནི་བཤེས་སྤྲིང་གི་ནང་ལ་ཁྱིམ་པ་ལ་ཨ་ནི་གདམས་པའི་གི་གནས་འདི་ནང་ལ་དང་པོ་ཁོ་རང་ནས་ཨ་ནི་ཕ་མ་ལ་གུས་པར་བྱ་བ། ཁྱིམ་པ་འདི་ཚོ་གི་ད་ཉམས་ལེན་དང་མ་སོང་ན་ཨ་ནི་གཙོ་བོ་འདྲ་བོ་གཅིག་ག་རེ་ཟེར་ན་ཕ་མ་ལ་གུས་པར་བྱ་བ་ཟེར་ནས་ཕ་མ་ལ་ཞབས་ཏོག་ཞུ་ཡས་དེ་ཡིན་ཟེར་གསུངས། དེ་དང་མཐུན་པར་བྱས་ནས་སོ་སོ་ལ་ཕན་ཐོགས་པའི་ཞིང་ཕ་མ་རེད། དེ་ནང་བཞིན་སོ་སོའི་སྤུན་ཀྱག་རེད། དེ་ནང་བཞིན་གྱི་ནམ་ཞག་རྒྱུན་དུ་སོ་སོ་ལ་ཕན་ཐོགས་ཡོད་བསྡད་མཁན་སོ་སོ་གི་ཚོགས་པ་སོ་སོ་གི་རོགས་པ་འོ་དེ་ཚོ་ཚང་མ་དེ་ལ་ཡང་སོ་སོ་གི་ཨ་ནི་ཅིག་སྦྱིན་པ་གསུམ་གང་ཡང་རུང་བའི་སྒོ་ནས་ཨ་ནི་ཕན་ཐོགས་བྱས་སོང་ན་དེ་ཡང་ཨ་ནི་དཔེ་ཚོགས་བསོད་ནམས་རྒྱ་ཆེན་པོ་བསགས་ཀྱི་ཡོད་ཟེར་གསུངས། དེ་འདྲ་སོང་ཙང་སྦྱིན་པ་བཏང་ས་གི་ཡུལ་དེ་ལ་གསུམ་ཡོད་པ་རེད། དེ་ཡོད་པ་དེ་ཡང་སློབ་དཔོན་ཀླུ་སྒྲུབ་ཀྱིས་ལོངས་སྤྱོད་གཡོ་བ་སྙིང་པོ་མེད་ཁྱེར་ནས། དགེ་སློང་བྲམ་ཟེ་བཀྲེས་དང་བཤེས་རྣམས་ལ་ཟེར་ནས་འདུག་བྱས་ནས་ཨ་ནི་གསུངས་ཡོད་རེད། དེ་ནས་ད་སྦྱིན་པ་ཟེར་དེ་གཏོང་སེམས་ཀྱི་ལག་བཞག་དགོས་ཀྱི་ཡོད་རེད་རེད་བ། ད་དེ་འདྲས་ཀྱི་གཏོང་སེམས་དེ་མི་ཚང་མ་ལ་ཡོད་རེད་ཟེར་ན་ཁྱབ་པ་ཡོད་མ་རེད། ཡོད་པའི་ཁྱབ་པ་ཡོད་མ་རེད། ཡོད་མཁན་ཡང་ཡོད་རེད། མེད་མཁན་ཡང་ཡོད་རེད་རེད་བ། མི་ཁ་ཤས་ལ་གཏོང་སེམས་ད་རྩ་ནས་མེད་པ་དེ་ཧ་མི་གོ། དེ་ཡིན་ན་ཡང་གཏོང་སེམས་དཔེ་མི་སྲིད་ཀྱི་ཆུང་ཆུང་སེར་སྣ་ཆེན་པོ་འོ་དེ་འདྲས་ཡོད་མཁན་གྱི་མི་དེ་འདྲས་ཡོད་རེད། ད་དེ་འདྲས་ཀྱི་མི་དེ་ཚོ་གི་གཏོང་སེམས་དེ་མེད་པ་ཡོད་པ་བཟོ་ཡ་དང་དེ་ནང་བཞིན་ཡོད་པ་དེ་གོང་འཕེལ་དུ་བཏང་ཡ་གི་ཐབས་ག་རེ་ཡོད་རེད་ཟེར་ལབ་འོང་དུས། དེའི་སྐབས་སུ་ལ་ད་སོ་སོས་བསམ་བློ་ག་རེ་བཏང་དགོས་ཀྱི་རེད་ཟེར་ན། སྦྱིན་པའི་གི་ཕན་ཡོན་དེ་ཚོ་ལ་ཡང་ནས་ཡང་དུ་བསམ་བློ་བཏང་། དེ་ནང་བཞིན་གྱི་སེར་སྣའི་གི་ཉེས་དམིགས་དེ་ཚོ་ལ་ཡང་ནས་ཡང་དུ་བསམ་བློ་བཏང་། འོ་དེ་ཚོ་ལ་ཨ་ནི་དཔྱད་པ་བྱེད། དེའི་སྐོར་ལ་དེ་དང་འབྲེལ་བའི་གི་ཨ་ནི་ད་ཅིག་གཞུང་ནས་བསྟན་པའི་གི་ཨ་ནི་ཕན་ཡོན་ཡིན་ན་རེད། དེ་ནང་བཞིན་གྱི་མཁས་པ་རྣམས་ཀྱིས་བྲིས་བཞག་པའི་གི་རྩོམ་ཡིན་ན་རེད། དེ་ཚོ་དེ་ཚོ་ཀློག་སོ་སོས་བསམ་བློ་བཏང་སོང་ན་ཨ་ནི་སོ་སོ་ལ་ཨ་ནི་སྦྱིན་པ་གི་གཏོང་སེམས་དེ་ཨ་ནི་མེད་པ་ཡོད་པ་ཆགས། ཡོད་པ་གོང་འཕེལ་དུ་འགྲོ་བ་ལ་སོགས་པ་དེ་འདྲས་ཀྱི་ཨ་ནི་ཕན་ཐོགས་རྒྱ་ཆེན་པོ་ཞེ་དྲག་ཡོད་པ་ཡིན་པ། དེ་ནས་སོང་ཙང་ང་རང་ཚོའི་ཨ་ནི་གཏོང་སེམས་ད་ཡོད་ན་ནི་ཡག་ཤོས་རེད། མེད་ན་ཨ་ནི་ཡོད་པ་བཟོ་བ་ལ་སྦྱིན་པ་ལ་ག་ས་དེ་སྦྱིན་པའི་གི་ཨ་ནི་ཕན་ཡོན་སེར་སྣའི་གི་ཉེས་དམིགས་འོ་དེ་ཚོ་ལ་ཨ་ནི་ཡང་ནས་ཡང་དུ་བསམ་བློ་བཏང་དགོས་ཀྱི་ཡོད་རེད་ཟེར་ཞུ། ད་སྦྱིན་པའི་ཕན་ཡོན་གང་དང་གང་ཡོད་རེད། ད་ཕན་ཡོན་ལ་བསམ་བློ་བཏང་བ་བྱས་པ་ལ་དང་པོ་སྦྱིན་པའི་གི་ཕན་ཡོན་དེ་ཚོ་ཧ་གོ་དགོས་ཀྱི་ཡོད་རེད། ད་ཕན་ཡོན་ཁོ་རང་ཧ་མ་གོ་ན་སྦྱིན་པའི་ཕན་ཡོན་ལ་བསམ་བློ་བཏང་ཐུབ་ཀྱི་མ་རེད། ཨ་ནི་སྦྱིན་པའི་ཕན་ཡོན་ལ་བསམ་བློ་བཏང་མ་ཐུབ་ན་སེམས་ནང་ལ་ཨ་ནི་གཏོང་སེམས་ཅིག་སྦྱིན་པའི་ཉམས་ལེན་བྱེད་ཐུབ་ཟེར་དེ་ཡོང་ཡས་ཁོ་རང་ཡོད་མ་རེད། དེ་ནས་སོང་ཙང་ད་སྦྱིན་པའི་ཕན་ཡོན་ག་རེ་ཡོད་རེད་ཟེར་ན། སྦྱིན་པའི་ཕན་ཡོན་དེ་ལ་ཨ་ནི་གནས་སྐབས་ཀྱི་ཕན་ཡོན་ཅིག་དང་མཐར་ཐུག་གི་ཕན་ཡོན་ཟེར་ནས་གཉིས་ཡོད་རེད། གནས་སྐབས་ཀྱི་ཕན་ཡོན་དེ་ལ་ཚེ་འདིའི་གི་ཕན་ཡོན་དང་ཚེ་ཕྱི་མའི་གི་ཕན་ཡོན་གཉིས་བཞག་ནས། དེའི་ནང་ནས་དང་པོ་ཚེ་འདི་ལ་ཕན་ཡོན་ག་རེ་ཟེར་ན། སོ་སོས་སྦྱིན་པ་བཏང་སོང་ན་དེ་འདྲས་ཀྱི་སྦྱིན་པ་གཏོང་མཁན་གྱི་མི་དེ་ལ་ཨ་ནི་མི་ཚང་མ་དགའ་པོ་བྱེད་ཀྱི་རེད་ལ། སོ་སོའི་གཉེན་མ་ཟད་ཨ་ནི་སོ་སོ་ལ་ཨ་ནི་ནམ་རྒྱུན་ཨ་ནི་མི་དགའ་བ་བྱེད་བསྡད་མཁན་གྱི་མི་ཨ་ནི་དགྲ་ལ་སོགས་པ་གནོད་བྱེད་ལ་སོགས་པ་དེ་ཚོ་ལ་དེ་ཚོ་ཡང་ག་ལེ་ག་ལེ་ཨ་ནི་སོ་སོ་ལ་དགའ་པོ་ཆགས་འགྲོ་གི་རེད། ཨེ་ལ་རེད་རོ། སོ་སོ་ལ་དགའ་པོ་ཆགས་འགྲོ་གི་རེད་ཨེ་ལ་རེད། ད་སོ་སོ་ཨ་ནི་སེར་སྣ་རེ་ཞེ་པོ་ཅིག་བྱས་ནས་བསྡད་སོང་ན། ད་མི་འཁོར་ཡས་བརྗོད་ར་དེ་ཁྱོན་ནས་འཁོར་གི་མ་རེད་ལ་རེད། གཞན་དག་ཕར་བཞག་ཞོག་དང་པོ་ཨ་ནི་སོ་སོའི་གཉེན་ཡན་ཆད་ནས་སོ་སོ་ལ་འཁོར་གི་མ་རེད་ཨེ་ལ་རེད། ད་ཇི་མ་ད་མི་སེར་སྣ་ཅན་དེ་ཚོ་ལ་དེ་ནང་བཞིན་བྱས་ནས་དེ། དེ་ནས་སོང་ཙང་ད་ང་ཚོ་ཚང་མ་སོ་སོ་ལ་རོགས་པ་ནི་དགོས་ཀྱི་ཡོད་རེད། དེ་ནང་བཞིན་གྱི་སོ་སོ་ལ་དགའ་པོ་བྱེད་མཁན་ཡང་མང་པོ་དགོས་ཀྱི་ཡོད་རེད། དེ་ནང་བཞིན་གྱི་མདོར་ན་ཨ་ནི་སོ་སོ་ལ་འཁོར་ཅིག་དགོས་ཀྱི་ཡོད་རེད་རོ་བ། ཉི་མ་སྐྱེལ་རོགས་མི་ཚེ་སྐྱེལ་རོགས་ཅིག་དགོས་ཀྱི་ཡོད་རེད། དེ་འདྲས་དགོས་ན་དེ་ཡོང་བ་ལ་ཨ་ནི་ཡོང་ན་བསམ་པའི་གི་བསམ་བསྡད་ན་ཅིག་ཡོང་ཡས་གང་ཡོད་མ་རེད། དེ་ནས་སོང་ཙང་དེ་ཡོང་བ་བྱས་པ་ལ་སོ་སོའི་ངོས་ནས་ཨ་ནི་ཐབས་ལམ་ཅིག་བསྟེན་དགོས་ཀྱི་ཡོད་རེད། དེ་ཐབས་ལམ་དེ་མཆོག་ཏུ་གྱུར་པ་དེ་ག་རེ་རེད་ཟེར་དུས་ཨ་ནི། ད་སྦྱིན་པ་དེ་རེད་དེ་ཡོད་རེད་རོ་བ། འོ་དེ་ཨ་ནི་རེད་དེ་སྦྱིན་པ་དེ་ཡིན་པ་སོང་ཙང་ཨ་ནི་དེ་ལ་ཡང་ནས་ཡང་དུ་འབད་བརྩོན་བྱས་ཏེ་གལ་ཆེན་པོ་ཞེ་དྲག་རེད་དེ་ཡོད་རེད་ཨེ་ལ། དཔེ་ཆ་བཞག་ན་ཆོས་རྗེ་ས་པཎ་གྱིས་ག་རེ་གསུངས་ཡོད་རེད་ཟེར་ན། སྦྱིན་པས་བསྡུས་ན་དགྲ་ཡང་འདུ་ལ། ད་སོ་སོས་ཀྱིས་ཨ་ནི་སྦྱིན་པ་བཏང་ཟེར་བྱས་ན་གཉེན་མ་ཟད་ཨ་ནི་དགྲ་ཡིན་ན་ཡང་འདུ་ཐུབ་ཀྱི་རེད་ཨེ་ལ། སོ་སོ་གིས། དེ་ནང་བཞིན་གྱི་སྦྱིན་མེད་གཉེན་ཡང་རིང་དུ་སྤོང་ལ་རེད། སོ་སོ་གིས་སྦྱིན་པ་བཏང་མ་ཐུབ་ན། རོ་བ། སོ་སོ་ལ་ཅ་ལག་ཡོད་རྒྱུ་དེ་ཏོག་ཏོག་ཅིག་ཟ་རྒྱུ་འཐུང་རྒྱུ་འདི་ཚོ་གྲས་སོ་ཏོག་ཏོག་ཅིག་གཞན་ལ་བགོ་བཤའ་རྒྱབ་ཐུབ་ཀྱི་མི་འདུག་ན། ཨ་ནི་སོ་སོའི་གི་གཉེན་སྤུན་ཀྱག་ཡིན་ན་ཡང་ཨ་ནི་སོ་སོ་ཕར་གཡུག་བཞག་གི་རེད། ཁ་བྲལ་འགྲོ་གི་རེད་ཨེ་ལ། དཔེར་ན་ཆ་བཞག་ན་ བ་ཡི་འོ་མ་ཟད་པ་ན། བེའུ་ཟུང་ཡང་འཆོར་བར་འགྱུར། དེ་དཔེ་དེ་ཡག་པོ་ཞེ་པོ་ཅིག་ཡོད་རེད། དཔེར་ན་ཆ་བཞག་ན་བ་ཕྱུགས་ད་སྤུ་གུ་བེའུ་སྐྱེས་ནས་འོ་མ་ཡོད་ར། འོ་མ་ཡོད་པའི་གནས་སྐབས་སུ་ཨ་ནི་ད་བེའུ་འཁོར་བ་ཙམ་མ་ཟད་དེ་མ་ཡིན་པའི་སེམས་ཅན་གཞན་དེ་ཚོ་ཡང་འོ་མ་དེ་ལ་བརྟེན་ནས་འཁོར་གྱི་ཡོད་པ་ཡིན་པ་རེད། ནམ་ཞིག་ཨ་ནི་བ་ཕྱུགས་དེ་གི་འོ་མ་དེ་སྐམ་འགྲོ་དུས་ད་སེམས་ཅན་གཞན་དེ་ཚོ་ད་ཡིན་ད་ཡིན། ཡིན་ན་ཡང་ཁོ་རང་གི་ཨ་ནི་ད་ཁོ་རང་ལས་སྐྱེས་པའི་གི་བེའུ་དེ་ཡང་ཨ་ནི་ཕ་ཨ་ནི་དཔེ་ཁོ་བ་ཕྱུགས་འགྲམ་ལ་དཔེ་བཟུང་ནས་བཞག་ན་ཡང་ཁོ་ཕ་ཨ་ནི་འགྲོ་བཞག་གི་རེད་ཨེ་ལ་རེད། དེ་འདྲ་སོང་ཙང་སྦྱིན་པ་དེ་གིས་ང་ཚོ་ཚེ་འདི་ལ་ཕ་ཨ་ནི་ཨོ་ད་ཨ་ནི་གཞན་དེ་ཚོ་འཁོར་བསྡུ་བ་ལ་སོགས་པ་དང་གཞན་ཨ་ནི་དགའ་པོ་བྱེད་པ་ལ་སོགས་པ་ཨོ་དེ་འདྲ་གི་ཨ་ནི་ཕན་ཐོགས་ཡོད་རེད་ཨེ་ཟེར་གསུངས་པ་རེད། དེ་ནས་སྦྱིན་པ་དེ་གིས་སྙན་པ་དང་གྲགས་པ་ཐོབ་པར་གྱུར་པ་ཚེ་འདི་ལ། དཔེར་ན་ཆ་བཞག་ན། སྦྱིན་པ་བཏང་མཁན་གྱི་མི་དེ་ལ་ཨ་ནི་སྤྱི་ཚོགས་ནང་ལ་ཁོ་ཡི་མིང་དེ་ག་ལེ་ག་ལེ་ཕྱིན་ནས་འདི་མི་དེ་དངོས་གནས་ཨ་ནི་གཞན་ལ་ཕན་ཐོགས་མཁན་གྱི་མི་ཅིག་རེད་ད་ཟེར་ནས་ག་ལེ་ག་ལེ་ཡར་ཁྱབ་བསྒྲགས་དུ་ཕྱིན་རྗེས་དེ་ལ་ཨ་ནི་སྙན་པའི་གྲགས་པ་དེ་ཡར་རྒྱས་འགྲོ་གི་རེད་ཨེ་ལ། དེའི་ལྡོག་ཕྱོགས་སེར་སྣ་ཅན་གྱི་མི་དེ་ཨ་ནི་སྙན་པའི་གྲགས་པ་དེ་གི་ལྡོག་ཕྱོགས་མི་སྙན་པ་ཅིག་ཕར་སྤྱི་ཚོགས་ནང་ཁྱབ་འགྲོ་གི་རེད་ལ་རེད། མི་དེ་ཚོའི་བསམ་བློ་ནང་ལ་མི་དེ་ཚོའི་ཁ་ནས་སྐད་ཆ་བཤད། མི་འདི་འདི་ལ་དཔལ་འབྱོར་ད་འདི་འདྲ་ཡོད་དེ་ཡིན་ན་ཡང་ཨ་ནི་ཁོས་ཨ་ནི་ད་རང་ཡང་ཟ་ཐུབ་ཀྱི་མ་རེད། གཞན་ལ་གཏོང་ཐུབ་ཀྱི་མ་རེད་ཟེར་དེ་འདྲ་གི་ཨ་ནི་མི་སྙན་པའི་གི་ཨ་ནི་གཏམ་ཅིག་སྤྱི་ཚོགས་ནང་འགྲོ་གི་རེད་ལ། དེའི་ལྡོག་ཕྱོགས་སོ་སོས་སྦྱིན་པ་བཏང་ག་ཚོད་ཐུབ་ཚོད་ཅིག་ད་སྦྱིན་པ་བཏང་སོ་དུས་སོ་སོས་ཡོད་ཚད་གང་པོ་སྦྱིན་པ་བཏང་དགོས་ཡ་ཡོད་མ་རེད། དེ་ཡང་ཐབས་ལ་མི་མཁས་པའི་གི་སྦྱིན་པ་རེད་དེ། རོ། དཔེར་ན་ཆ་བཞག་ན་སོ་སོ་ལ་སྒོར་མོ་100་འདྲ་བོ་བྱས་ན་དེ་ནི་སྒོར་མོ་10་འདྲ་བོ་ཅིག་ལྔ་འདྲ་བོ་ཅིག་དེ་འདྲས་ཅིག་མི་གཞན་ལ་བགོ་བཤའ་བརྒྱབ་ཐུབ་ན་ཨ་ནི་དེ་ཨ་ནི་དེའི་གི་རྐྱེན་བྱས་པར་བརྟེན་ནས་ཨ་ནི་སོ་སོའི་སྤྱི་ཚོགས་ནང་ལ་སྙན་པའི་གྲགས་པ་ཡང་ཨ་ནི་འགྲོ་གི་ཡོད་རེད་ཨེ་ལ། བདེ་བ་ཐོབ་པ་ཟེར་ལབ་འོང་དུས་ད་ཨ་ནི་སྦྱིན་པ་བཏང་སོང་ན་ཚེ་འདི་ལ་སོ་སོ་ལ་བདེ་བ་ཐོབ་གི་རེད་ཨེ་ལ་རེད་བ། གང་ཡིན་ཟེར་ན་ད་གཞན་ལ་སོ་སོའི་རོགས་པ་བྱས་པ་ལ་བརྟེན་ནས་གཞན་དཀའ་ངལ་ལས་ཐར་བའི་སྒོ་ནས་བདེ་བ་ལ་བཀོད་པ་ཙམ་དུ་མ་ཟད་སོ་སོ་ལ་ཡང་ཨ་ནི་བདེ་བ་ཐོབ་ཀྱི་ཡོད་རེད་ཨེ་ལ། ད་དེ་བདེ་བ་ཐོབ་ཀྱི་ཡོད་པའི་དཔེ་མཚོན་ཅིག་ངས་ཨ་ནི་དཔེ་མཚོན་ཅིག་ཨ་ནི་ཞུ་ན། ད་ནང་ང་ཚོ་ཨ་ནི་ཨའི་ཕོན་གྱི་སྦྱིན་བདག་དེ་ད་གྲོངས་ཚར་བ། ཁོང་གིས་ཨ་ནི་མཐའ་མ་གྲོངས་ཁ་ལ་མ་ལ་ད་ཨ་ནི་ཁོང་གི་ཁ་ཆེམས་ཅིག་ཡི་གེ་ཞིག་འདུག་བ། དེའི་ནང་ལ་ཨ་ནི་ཁོ་རང་གིས་ད་ག་རེ་བྲིས་ཡོད་རེད་ཟེར་ན། ངའི་མི་ཚེ་འདིའི་ནང་ལ་ད་ང་རང་གི་ཆུང་དུས་སྐབས་ཀྱི་དམིགས་ཡུལ་གང་ཡོད་པ་དང་འདོད་པ་གང་ཡོད་པ་ཆ་ཚང་དེ་འགྲུབ་ཡིན། རེད་དེ་ཡིན་ན་ཡང་ད་ལྟ་དོན་ངོ་ཐོག་ད་ཨ་ནི་སྨན་ཁང་གི་ཉལ་ཁྲི་སྒང་ལ་ཉལ་བསྡད་ཡོད་གནས་སྐབས་སུ་ལ་འོ་ད་དེ་ཚོ་གི་དམིགས་བསལ་གང་ཕན་ཡ་གང་མི་འདུག་ད་ད་ལྟའི་གནས་སྟངས་འདིའི་སྒང་ལ་ག་རེ་གིས་ཕན་གྱི་འདུག་ཟེར་ན། ང་རང་གི་མི་ཚེའི་ནང་ལ་ལས་ཀ་མང་པོ་བྱས་པའི་ནང་ནས་མི་གཞན་ལ་ཕན་ཐོགས་བཞག་པ། མི་གཞན་ལ་སྦྱིན་པ་བཏང་བཞག་པ། འོ་དེ་འདྲའི་གི་ཨ་ནི་ད་ཅིག་ལས་ཀ་བྱེད་རོགས་དེའི་གི་ད་ད་ལྟ་དངོས་གནས་སེམས་ལ་ཨ་ནི་བདེ་བ་དངོས་གནས་ལས་ཀ་གོ་ཆོད་པོ་ཅིག་བྱས་ཤག་ཕན་ཐོགས་པའི་ལས་ཀ་ཅིག་བྱས་ཤག་ཟེར་ནས་དེ་འདྲའི་གི་བདེ་བ་སྤྲད་ཀྱི་འདུག་ཟེར་ནས་གསུངས། དེར་སོང་ཙང་རང་ལ་ཡང་འོ་དེ་འདྲའི་གི་བདེ་བ་ཡོད་ཟེར་གསུངས་པ་རེད། དེ་ནས་ད་ཚེ་ཕྱི་མ་ལ་ཡོད་རེད་ད། ད་ཚེ་ཕྱི་མ་དེ་ད་ཡིན་རྒྱུ་ལྐོག་གྱུར་རེད། ཤིན་ཏུ་ལྐོག་གྱུར་བཟོ་འདྲ་ཅིག་རེད་དེ་ཡོད་རེད་དེ། ཡིན་ན་ཡང་ཚེ་ཕྱི་མ་ལ། ཚེ་འདི་ལ་སྦྱིན་པ་བཏང་བསྡད་སོང་ན་ཚེ་ཕྱི་མ་ལ་ཨ་ནི་འབྲས་བུ་རིགས་མི་འདྲ་བ་མང་པོ་ཐོབ་ཡས་ཡོད་རེད། དེའི་ནང་ནས་གཅིག་མྱོང་བ་རྒྱུ་མཐུན་ཟེར་ནས་གསུངས་པ་རེད། ད་འབྲས་བུ་དེ་ལ་མྱོང་བ་རྒྱུ་མཐུན། མྱོང་བ་རྒྱུ་མཐུན་ཟེར་ན་ག་ལེ་རག་གི་ཡོད་རེད་ཟེར་ན། དཔེར་ན་ཆ་བཞག་ན་ཚེ་འདི་ལ། དཔེ་བྱས་ན་ཟ་རྒྱུ་མེད་སྐྱོ་གི་མི་གཅིག་ལ་སོ་སོའི་ཟ་རྒྱུ་སྤྲད་སོང་ན་ཕར་ཕྱོགས་དེ་བཀྲེས་པའི་སྡུག་བསྔལ་ལས་ཕར་ཐར་ནས་ཟ་རྒྱུ་ཡོད་པ་ཅིག་བཟོས་པ་རེད། དེ་དང་མཐུན་པ་ཅིག་བྱས་ནས་ཚེ་ཕྱི་མ་ལ་སོ་སོ་ལ་ཨ་ནི་ཟ་རྒྱུ་འཐུང་རྒྱུ་གི་དཀའ་ངལ་མེད་པ། ཟ་རྒྱུ་འཐུང་པོ་འཛོམས་པོ་ཡོད་ས། འོ་དེ་འདྲས་ཀྱི་ས་ཆ། དེ་ནང་བཞིན་གྱི་ཟ་རྒྱུ་འཐུང་རྒྱུ་འབོལ་པོ་ཡོད་ས་གི་ལུང་པ་དང་དེ་འདྲས་ཀྱི་ཨ་ནི་ག་ལོར་ད་ཅིག་ནང་མི་དང་དེ་འདྲས་ཀྱི་ཕ་མ་གི་དེ་འདྲ་ལ་སྐྱེ་བ་ལེན་བྱས་གང་ལྟར་ཡང་ཚེ་ཕྱི་མ་ལ་ཟ་རྒྱུ་འཐུང་རྒྱུ་ཨ་ནི་དཀའ་ངལ་མ་འཕྲད་པ་ལ་སོགས་པ་དེ་འདྲ་གཅིག་ཡོང་གི་ཡོད་རེད་ལ་རེད། མྱོང་བ་རྒྱུ་མཐུན། དེ་ནས་གཉིས་པ་དེ་ད་འདི་རེད། བྱེད་པ་རྒྱུ་མཐུན་ཟེར་དེ་རེད་ད། བྱེད་པ་རྒྱུ་མཐུན་ཟེར་ལབ་འོང་དུས་ཨ་ནི་ཚེ་འདི་ལ་ཨ་ནི་གཞན་ལ་ཨ་ནི་རོགས་པ་བྱས་པ། གཞན་ལ་ཨ་ནི་སྦྱིན་པ་བཏང་བ། དེའི་གི་ལས་ཀ་ཆ་འདྲ་བ་དེ་ལ་ལས་ཀ་དེ་ལ་གོམས་ནས་ཚེ་ཕྱི་མ་ལ་ཡང་ཨ་ནི་ལོངས་སྤྱོད་ཡོད་པ་ལ་ལོངས་སྤྱོད་ཡོད་པའི་ནང་མི་གཅིག་ཏུ་སྐྱེ་བ་ལེན་པ་ཙམ་དུ་མ་ཟད། དེ་འདྲ་གི་མི་དེ་གི་སེམས་ལ་ཨ་ནི་སེར་སྣ་མེད་པ་གཏོང་ཕོད་ཅན། མི་དེ་ཡང་གཞན་ལ་ཨ་ནི་མུ་མཐུད་ནས་ཨ་ནི་སྐྱེ་བ་ནས་སྐྱེ་བ་ཨ་ནི་ཕྱུག་པོར་སྐྱེ་བ་བླང་ཡག་གི་རྒྱུར་ཕར་འགྲོ་ཡག་གི་ཆེད་དུ་ལ་མུ་མཐུད་ནས་སྦྱིན་པ་བཏང་ཐུབ་མཁན་དེ་འདྲ་གི་གཏོང་སེམས་ཅན་ཅིག་ལ་ཨ་ནི་སྐྱེ་བ་ལེན་གྱི་ཡོད་རེད་ཟེར་ནས། དེ་འདྲ་སོང་ཙང་ཨ་ནི་སྦྱིན་པ་བཏང་སོང་ན་ཚེ་འདི་ལ་ཡང་ཕན་པ། ཚེ་དེ་ནང་བཞིན་གྱི་ཚེ་ཕྱི་མ་ལ་ཡང་ཕན་པ། རང་ལ་ཡང་ཕན་པ། གཞན་ལ་ཕན་པ་ལ་སོགས་པའི་གི་དེ་འདྲ་གི་ཕན་ཡོན་ཨ་ནི་དཔག་ཏུ་མེད་པ་ཅིག་ད་སློབ་དཔོན་ཟླ་བ་གྲགས་པ་ལ་སོགས་པ་ཁོང་རྣམ་པས་ཀྱི་དེ་འདྲ་གསུངས་ཡོད་རེད། དེ་འདྲ་སོང་ཙང་དེ་ཕན་ཡོན་དེ་ཚོ་ལ་བསམ་བློ་བཏང་སོང་ན་ད་ཨ་ནི་སྦྱིན་པ་ གཏོང་སེམས་ཟེར་གྱི་ར་དེ་ཨ་ནི་སོ་སོའི་སེམས་ལ་སྐྱེ་ཡོང་གི་ཡོད་རེད། གཏོང་སེམས་དེ་ཡིས་ཀུན་ནས་བསླང་བའི་སྒོ་ནས་ཨ་ནི་སྦྱིན་པ་ལུས་ཀྱི་སྒོ་ནས་ཨ་ནི་སྦྱིན་ན་རེད། ངག་གི་སྒོ་ནས་གཞན་ལ་སློབ་གསོ་ཕན་པའི་གཏམ་བཤད་ན་རེད། དེ་ཚོ་གྲས་ཚོ་ཡོང་གི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ལས་དེ་ཚོ་ལ་བརྟེན་ནས་ཨ་ནི་འབྲས་བུ་བདེ་བ་ཅིག་ཐོབ་ཀྱི་ཡོད་རེད། ཚེ་འདི་དང་ཕྱི་མ་གཉིས་ཀ་ལ་ཡང་འབྲས་བུ་བདེ་བ་ཐོབ་ཀྱི་ཡོད་ཟེར་གསུངས་པ་རེད། དེ་ནས་ད་སྦྱིན་པའི་ཕན་ཡོན་འདི་ཨ་ནི་ད་ཚེ་ཕྱི་མ་ལ་ཕན་ཡོན་འབྱུང་གི་ཡོད་པ་དེ་ཁ་ཆེ་ཕ་ལུས་ཀྱི་བསླབ་བྱ་ནང་ལ། ཨ་ནི་ཕ་རོལ་ཕྱུག་པོ་ལོངས་སྤྱོད་དགོས་འདོད་ན། འདི་རུ་སྤྲང་པོའི་སྐྱིད་སྡུག་བལྟས་ལ་བཟང་། ད་སོ་སོ་ཚེ་ཕྱི་མ་ལ་ཨ་ནི་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད་ས་གི་ས་ཆ་ལ་སྐྱེ་ཡས་དང་། དེ་ནང་བཞིན་གྱི་སོ་སོ་ཨ་ནི་ནང་མི་ཡག་པོ་ཅིག་གི་ཨ་ནི་འོ་ད་ཨ་ནི་གནས་ལ་ཕར་སྐྱེ་ཡས་དང་། དེ་ནང་བཞིན་གྱི་ཨ་ནི་ཟས་གོས་ལ་སོགས་པ་ཕུན་སུམ་ཚོགས་པ་ཅིག་འདོད་ཀྱི་འདུག་ན། ཨ་ནི་ཚེ་འདི་ལ་ཨ་ནི་མི་སྤྲང་པོ་མི་སྐྱོ་པོ་ཟ་རྒྱུ་འཐུང་རྒྱུ་མེད་རྒྱུ་འདི་ཚོའི་གི་ཨ་ནི་གནས་སྟངས་ལ་ཏོག་ཙམ་ལྟ་གི་ལྟ་གི་བྱས། དེ་ཚོ་ལ་ཨ་ནི་ཏོག་ཙམ་རོགས་སྐྱོར་བྱེད་དགོས་ཀྱི་ཡོད་རེད་ལ། དཔེར་ན་ཆ་བཞག་ན། ས་ཡི་འོག་ཏུ་ཁམ་བུ་ཟ་འདོད་ན། ས་སྟེང་འདི་རུ་ཨ་ནི་ཁམ་སྡོང་བཙུགས་པ་བཟང་། རེད་བ། དཔེར་ན་ཆ་ན་ཁམ་བུ་གི་འབྲས་བུ་དེ་མ་འོངས་པ་ན་ཨ་ནི་ཁམ་བུའི་འབྲས་བུ་དེ་ཟ་ཡས་ཀྱི་འདོད་པ་ཡོད་སོང་ན། ཨ་ནི་ད་ལྟ་ནས་ཨ་ནི་ཁམ་བུའི་གི་སྡོང་པོ་དེ་ཨ་ནི་བཙུགས་དགོས་ཀྱི་ཡོད་རེད་ཟེར་གསུངས་པ་རེད། འོ་དེ་སོང་ཙང་དེ་ནི་ང་རང་ཚོས་ཨ་ནི་སྦྱིན་པ་ཟེར་དེ་ལ་ཚེ་འདིའི་གི་ཨ་ནི་ཕན་ཡོན། ཚེ་ཕྱི་མའི་གི་ཕན་ཡོན། དེ་ནང་བཞིན་གྱི་ཨ་ནི་མཐར་ཐུག་ད་ངེས་ལེགས་ཀྱི་ཕན་ཡོན་དེ་ག་ཡོད་རེད་ཟེར་ན། ད་གཏན་གྱི་ཕན་ཡོན་དེ་ཚེ་འདི་ལ་སྦྱིན་པ་བཏང་བ་ལ་བརྟེན་ནས་མ་འོངས་པ་ན་སོ་སོ་སངས་རྒྱས་འགྲོ་དུས་སངས་རྒྱས་ཀྱི་གཟུགས་སྐུ་ཕུན་སུམ་ཚོགས་པ། དཔེར་ན་ཆ་བཞག་ན་མཚན་བཟང་པོ་32་ཟེར་སོགས། དཔེ་བྱད་བཟང་པོ་80་ལ་སོགས་པ་དེ་འདྲས་ཀྱི་གཟུགས་ཀྱི་སྐུ་ཨ་ནི་ཕུན་སུམ་ཚོགས་པ་དེ་ཨ་ནི་ཚེ་འདི་ད་ལྟ་ནས་བྱས་ནས་ཨ་ནི་སྦྱིན་པ་བཏང་བའི་གི་འབྲས་བུ་དེར་གཏན་གྱི་ད་མཐར་ཐུག་གི་འབྲས་བུ་དེ་འོ་དེ་འདྲས་ཅིག་ཐོབ་བསྡད་ཀྱི་ཡོད་རེད་ཟེར་གསུངས་པ་རེད། འོ་དེ་འདྲ་སོང་ཙང་ད་ང་རང་ཚོས་སྦྱིན་པའི་གི་ཕན་ཡོན་དེ་ཚོ་ལ་ཡང་ནས་ཡང་དུ་བསམ་བློ་བཏང་། དེ་ནང་བཞིན་གྱི་སྦྱིན་པའི་ཕན་ཡོན་དེ་ཚོ་ད་དེང་སང་དྲ་རྒྱ་བརྒྱུད་ནས་བླ་མ་རྣམ་པ་ཚོས་གནང་གི་ཡོད་དེ་ཚོ་ཉན། གཙོ་བོ་ད་སོ་སོས་བསམ་བློ་བཏང་ཡ་དེ་རེད། འོ་དེ་འདྲ་བྱས་སོང་ན་ཨ་ནི་སོ་སོ་ཨ་ནི་སྦྱིན་པ་གཏོང་མཁན་ལ་དགའ་པོ་ཆགས་ཀྱི་ཡོད་རེད་ཟེར་གསུངས་པ། ད་སྦྱིན་པ་བཏང་སྟངས་དེ་ག་འདྲ་བཏང་དགོས་ཀྱི་རེད། དེ་གལ་ཆེན་པོ་རེད། ད་སྦྱིན་པ་བཏང་སྟངས་དེ་ཨ་ནི་སློབ་དཔོན་ཀླུ་སྒྲུབ་ཀྱིས་ཨ་ནི་བཤེས་སྤྲིང་གི་ནང་ལ་སྦྱིན་པ་ཚུལ་བཞིན་བཙལ་གྱིས་ཟེར་གསུངས་པ་རེད། སྦྱིན་པ་ཚུལ་བཞིན་བཙལ་གྱིས་ཟེར་ལབ་འོང་དུས་དེ་ལ་རྗེ་བཙུན་རེད་མདའ་བ་ཆེན་པོས་ཀྱི་འགྲེལ་བཤད་རྒྱག་འོང་དུས་སྦྱིན་པ་བཏང་པའི་གནས་སྐབས་སུ་ཡང་སྦྱིན་པ་བཏང་ས་ཀྱི་ཡུལ་དེ་ལ་ཨ་ནི་ཁྱད་གསོད་དང་བརྙས་བཅོས་དང་ཨ་ནི་ག་ནང་བཞིན་མ་གུས་པ་ལ་སོགས་པ་དེ་འདྲས་མ་ཡིན་པ། སྦྱིན་པ་བཏང་ས་ཀྱི་ཡུལ་དེ་ལ་ཨ་ནི་ཅིག་ཕན་ཐོགས་ཀྱི་བསམ་པས་ཀུན་ནས་བསླངས་པའི་སྒོ་ནས་སྦྱིན་པ་བཏང་བ་ནང་བཞིན་བྱས་ནས་ཨ་ནི་གུས་པ་དང་བཅས་པའི་སྒོ་ནས་ཨ་ནི་སྦྱིན་པ་བཏང་དགོས་ཀྱི་ཡོད་རེད། ཨེ་ལ་དེ་འདྲའི་སྦྱིན་པ་བཏང་སོང་ན་ཨ་ནི་སྦྱིན་པ་བཏང་ཡག་གི་ཀུན་སློང་དེ་ཡང་ཕུན་སུམ་ཚོགས་པ། ཨ་ནི་དེ་ག་ནང་བཞིན་གྱི་ལས་ཀ་དེ་ཡང་ཕུན་སུམ་ཚོགས་པ། དེ་ནང་བཞིན་གྱི་ཨ་ནི་སྦྱིན་པ་བཏང་སྟངས་ཀྱི་ཚུལ་དེ་ཡང་ཕུན་སུམ་ཚོགས་པ་ཡོད་པ་སོང་ཙང་དེ་འདྲའི་གི་ཕུན་སུམ་ཚོགས་པའི་གི་ལས་དེ་ཚོ་ལ་བརྟེན་ནས་མ་འོངས་པ་ན་སོ་སོ་ལ་ཡང་ཨ་ནི་འབྲས་བུ་ཕུན་སུམ་ཚོགས་པ་ཅིག་ཐོབ་ཀྱི་ཡོད་རེད་ཟེར་གསུངས་པ་རེད། འོང་ལགས་སོ།